ཆོ་ལེ་བྷ་ཊུ་ར་ཟེར་བ་དེ། པུ་རི་དང་ཆོ་ལེ། པུ་རི་དང་ཆོ་ལེ་ཟེར་གི་ཡོད། ད་ནི་བེལ་ཀུ་པི། ཨ་འདི་ཅ་ན་ཞེ་དྲག་མ་འདུག་ད་ཞིམ་པོ་འདུག་ད། ཟ་ཡོད་ན་ཕེབས་ཤོག་སུམ་མདོ་ག་དེ་རེད། སྐམ་དང་པོ་དང་། ཉོ་བར་འགྲོ་ས་མ་བ་དེ་ལ་ཞེ་ཀའོ་རོ་སུམ་མདོ་ཐུག་གི་བ་དེར། སབ་ཇི་གཏོང་ས་བཟོ་བ་མོ་ཅོག་ཅེ་དང་བ་བ་ར། གཉིས་པ་གསུམ་པ་རྩ་བ་འགྲོ་ས་ས་ཆ་དཀྱིལ་ཅོག་དང་། བ་དེ་དཔེ་ཡག་པོ་འདུག་པུ་རི་ཡག་པོ་འདུག आपके पास बैलेंस है? मोबाइल में? बहुत पैसा डालना था। क्या? 9000। कितना? 9000। डाल दीजिएगा। खा लीजिएगा, नाश्ता कर। ཧང་སང་དེ་ཞིག་གི་ཞུ་ཡོད་ནམ། ད་རེས་ད་ཞིམ་ཐག་ཆོད་ཞིག་རེད་ད། ད་དུས་པ་ཤ་ཤ་ད་ཚར། ད་ཀོ་ཧྥི་ཅིག་བཏུང་། ཡ། ལགས་སོ། ཨ་ནི། ཐུག་ཡོང་རྗེས་ལ། Okay, everybody. ད་བྷི་རེག་ཕ་སི་ཟ་ཡས་ནི་ཁྱེད་རང་ཚོ་ད་ང་ནམ་ན་སྟོན་བཞག་ཡིན་པ་དུས་ཚོད་ཆོད་མི་འདུག་འདུག་སེ་སྟོན་བཞག་ན་བསམ་དྲན་ཞིག་ཞོགས་ཇ་ཕྱི་ད་དྲག་སོང་། ད་ཆུ་ཚོད་10་པ་ཡོལ་ཚར་སོང་། ཡིན་ནའི་ད་དེ་ཕྱི་པོ་མ་ཟ་སྔ་པོ་སྔ་པོ་ཟ་བཏུང་དགོས་པ་ཞིག་དང་། དགོང་དག་ཕྱི་པོ་བསྡད་རོགས། ཨ་ནི་སྔ་པོ་ཡར་ལངས་མ་ཐུབ་བྱས་ཏེ། རི་ལེགས་སི་ཏེ་སྐོར་དོ་སུ་སྐོར། འོ་འདི་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཡ་ད་ཀོ་ཧྥི་ཞིག་ང་ད་བྷི་རེག་ཕ་སི་ཚར་སོང་། ད་ནམ་ཚ་སེ་ཀོ་ཧྥི་ཞིག་བཏུང་། ཀོ་ཧྥི་བཏུང་དུས་ཡང་མི་ཤེས་ཅིག་ཁོ་ན་ཡང་ཅིག་གཟི་བརྗིད་དེ་ཅིག་བསྟན་དགོས་པ་ར་རྣམ་པ་ཚོར་ཡང་། ད་ཁར་བུར་ག་འདྲས་ཤིག་འདུག་མ་རེད། བོད་ཀྱི་དར་ཆ་འདུག་སེང་གེ་འདུག Two lion inside the pray ནོར་བུ། Okay. སེང་གེ་གཉིས་ཀྱི་pray ནོར་བུ་ལ་བྱེད་བསྡད་པ། འཛམ་གླིང་གི་ནོར་བུ། ཨ་ཧ། ཀོ་ཧྥི་དེ་བྱེད་སྟངས་གང་ཡིན་ཟེར་ན་མི་གྲུང་པོ་བཟོ་གི་འདུག་གཉིད་ཁུ་རོ་བྱས་ནས་གཉིད་པ་ཡིན་ནོ། གཉིད་པ་དེ་བཟོ་གི་འདུག་མི་དིང་མ། ད་མགོ་གྲུང་པོ་རུ་འདུག་ད་དེ་མི་འདྲ་བཟོ་གི་འདུག་ཁོ། ཇ་དེ་གི་ད་གཉིད་ཤོར་འགྲོ་ཡ། ཀོ་ཧྥི་དེ་ཡག་པོ་འདུག་ཅེས་ཀུན་ན་ཞིག་འགྲིག་འདུག་གཉིད་ཀྱི་མེ་ཨ་སི་དེ་རེད། ཀོ་ཧྥི་དེ་རེད། ཁ་ཟས་ཀོ་ཧྥི་ལ་ཆུ་དང་མཉམ་དུ་སྤྲད་བཞག་འོ་མ། འོ་ན་ཞིག་ཀོ་ཧྥི་ལ་མིལཀ་ཀོ་ཧྥི་ལ་འོ་མ་ཁོ་རང་ལ་ཀོ་ཧྥི་དེ་བླུགས་པ་མ་གཏོགས། བཤད་རྒྱུ་ཡོད་མ་རེད། ཆུ་དེ་འདྲ་སྤྲད་བྱས་ཡོད་མ་རེད། རྒྱ་གར་དེ་འདྲ་ཡང་དགའ་པོ་ཞིག་འདུག་བླུགས་དང་ཧ་ཤི། སོ་སོ་མ་བཏང་། སོ་སོ་འོ་མ་ཁོ་རང་ལེན་ནས་འོ་མ་ནང་ཀོ་ཧྥི་བླུགས་བཞག་ནས་ཨ་སི་ལི་ཀོ་ཧྥི་ཆགས་པ་རེད། གཞན་ག་ཆུ་དང་འོ་མ་སྤྲད་སྤྲད་བཏང་འདི་ག་ལ་ཀོ་ཧྥི་ལབ་ན་ག་ཆོག་ག་རེད། ཨ་ཡ་ད་དེ་འདྲ་ཞིག་རྣམ་པ་ཚོ་ཞུ་ཡ་སྐད་མི་འདུག་ད་དེ་རིང་མེ་ཆར་གནམ་གཤིས་ཚ་བ་ཞུས་པ། ད་ཉིན་གུང་མ་གཏོགས་ཉིན་གུང་ཚ་བ་ཞིག་དགོང་དག་ལྟད་མོ་ཆེན་པོ་འདུག་དགོང་དག་ཕྱི་མ་ཆུ་ཚོད་5་པ་བྱས་ན། འདི་གནམ་གཤིས་དེ་བསིལ་འགྲོ་གི་རེད། བསིལ་དེ་རུ་ཡིན་དུས་ཨ་ནི་ལྟད་མོ་ལྟ་ན་སྐྱིད་པོ་རེད་སོ། རྩ་བའི་གི་བལྟས་བལྟས་ཆ་ཚང་པོ་ཞིག་དེ་ཕ་གི་ལན་ཆ་ད་དེ་ནི་ཁེ་ཁེ་མ་ཐོན་པ་ཡི་གེ་ཌི་ཊེལ་ལྡན་པ་དེ་སོང་ཉི་མ་བཀྲ་འདས་པ་ཇོ་བོ་རིན་པོ་ཆེ། ཅེས་འོ་ན་ཞིག་ཁང་པ་རུ་འདུ་ཞིག་ལྕགས་ཤོག་རུ་བཏང་ཅིག་བྱས་ཡོད་འདི་ད་ཡང་ནི་ཅིག་ག་རོ་ཅིག་དྲི་མ་ར་བྱས་ར་ཨོ་ཀེ། བས་དོག་གི་འདྲ། ཨ་ནི་རྩ་བ་ཙམ་བས་དང་། ལྟད་མོ་ལྟ་དེ་མི་ནག་རི་ནག་རི་ཆགས་དེ་འདྲ་ཞིག་ད་ངོས་འདས་གནས་ཚུལ་བྱུང་འགྲོ་རེ་བྱས་ཟེར་བས་ཅིག་ཡ་ཀེམ་ཨེལ་གོ་ཅིག་ཡ་ཅིག་འདྲེ་ར་ཞིག་གོ་སོང་ཡ་ག་འདྲ་ཡིན་ན་ད་རྩེད་མོ་ཡག་པོ་རྩེ་བ་དང་ནུས་སོང་། དེ་འདྲ་ར་བྱེད་བྱ་འདྲེ་ཞིག་དང་ངོ་ཚ་བ་ར་ནུས་སོང་། ཁ་སང་ནས་ངས་ཡུ་ཊུབ་ནང་ཅིག་བཟོས་བཏང་ཡིན་དེ་དཔེ་མ་སྲིད་ཡག་པོ་རྩེ་གི་འདུག་ལན་ད་གོ་བསྡད་ཟིན་གནས་ཚུལ་རེ་གྲོས་བྱེད་དགོས་ཟེར་དེ་འདྲ་རྩ་བ་གནང་གི་མ་ད་རྣམ་པ་ཚོ་དོར་མོ་ལོ་ད་ག་ཡིན་ན་ཨང་ཀལ་རྒན་རྒྱ་ཞིག་སླེབས་འདུག་ར་བསམ་ཚུལ་དྲན་ཤེས་ཀྱི་རྒན་རྒྱ་ར་ཚང་མ་ཧ་གོ་མོ་རྒན་རྒྱ་ར། ཆུང་ཆུང་ནས་རྩེད་མོ་ཚོ་ག་རེ་ག་རེ་ཆགས་ཡོད་ཚང་མ་མགོ་ཚོས་ཡོད་ར། ད་མགོ་ཚོས་མགོ་ཚོས་དང་པོ་འདི་པར་དུ་ཡག་པོ་ཆགས་ཤེས་ལག་ཡིག་ལག་ཡིག་པར་ལ་ཡང་སིང་རེ་ལང་དང་འཇོག་ཚར་འདུག་ཨ། ད་ལྟ་བར་དུ་དཔེ་མ་སྲིད་འཆམ་པོ་དཔེ་མ་ཧ་ཧུ་ཆེན་རྩེད་མོ་འདི་དཔེ་སྐྱིད་པོ་རྩེ་སོང་ཁ་ནས་སྡུག་ཅག་དང་རྒྱ་མ་ར་བཤད་མཁན་ཅི་མི་འདུག་ཨ། ཡག་པོ་རེད་བ། དེ་ཟེར་ན་ནི། དུས་ཚོད་བབས་པའི་ཉི་མ་ཉི་མ་འགྱུར་བ་འགྲོ་གི་ཡོད་རེད་བ། ད་ལོ་ཉི་མ་ཉི་མ་ཟེར་དུས་ལོ་དང་ལོ་འགྲོ་བ་འགྲོ་དུས་ཉི་མ་ནས་ཡར་ལོ་འགྲོ་བ་མ་གཏོགས། ལོ་ནས་མར་ཉི་མ་ཡོང་གི་ཡོད་མ་རེད་བ། འོ་འདུག་སེ། ཉི་མ་ནས་ཟླ་བ་ཧབ་ཏ་ཧབ་ཏ་ནས་ཟླ་བ་ཟླ་བ་ནས་ལོ་འདུག་སེ་ཡོད་རེད། ད་འདི་འདྲའི་ཐོག་ནས་ནི་ཡར་རྒྱས་བཏང་ཙང་ནི་དཔེ་མི་སྲིད་ཡག་པོ་ཆགས་ཡོད་རེད། ད་ལྟ་སྤྱིར་བཏང་དཔེ་མ་སྲིད་ཡག་པོ་ཡར་རྒྱས་འགྲོ་ཤག་དཔེ་མ་ཡག་པོ་རྩེ་གི་འདུག་ཨ་ཁ་སང་དང་པོ་བར་གནས་ཚུལ་ཅིག་ཆགས་འགྲོ་རེད་བྱས་ཡིན་ཟེར་རེད། དེ་འདྲའི་རྩ་བ་ནང་འགྱོ་མ་བཏང་འོ་ན། རླུང་ཟེར་མཁན་དེ་མ་བཅག་འོང་རེད་ད་རླུང་སུ་ཅིག་མེད་པ་སུ་ཡོད་མ་རེད་བ། རླུང་ཚང་མ་ལ་ཡོད་རེད་བ། ཡིན་ནའི་སུ་སོ་སོ་གི་སྣུམ་འདི་དཔེ་མར་བཅག་ནས་ཀོན་ཊོལ་བྱེད་དགོས་རེད། གཟབ་གཟབ་གནང་དགོས་རེད། མར་བསྐུམ་ནས་རླུང་འདི་ཡར་མ་ལངས་པ་བྱས་མར་བསྐུམ་བྱེད་དགོས་རེད། འདི་རེད་བ། བྱང་ཆུབ་ཀྱི་སེམས་ཟེར་འདི་ལ་རེད་མ་གཏོགས། དཔེ་འདྲ་མ་རླུང་བསྟན་ཁྱིམ་ཚང་ནས་བྱས་ན་ཡག་པོ་མ་རེད་བ། འོ་འདི་ད་ང་ཚང་མ་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་འདུག་ད་མ་ཚར་བར་དུ་ཚང་མས་ཨ་ནི་ཐུགས་ལ་བཞག་ནས་འོ་ན་གང་ཟག་ང་རང་ཚོ་བོད་པ་རྐྱང་རྐྱང་རེད། ཚང་མ་ཡག་པོ་བྱས། སྡུག་ཅག་ཁྱོན་ནས་མེད་པ་བྱས། གནས་ཚུལ་སྡུག་ཅག་མེད་པ་ཁྱོན་ནས་མེད་པ་བྱས་སྐོར་དང་འོ་ན། ད་ལན་ཨང་ཀལ་ཊིམ་གྱི་དཔེ་མ་སྲིད་སོ་སྐད་གྲགས་བཞག་ཞིག་འོ་དེ་འདྲ་ཞིག་སྐོར་དང་། བལ་ཡུལ་ལ་ཕྱི་ཕྱག་ལས་ནས་ནི་ད་རྩེད་མོ་རྩེ་བྱས་དཔེ་མ་སྲིད། གོ་སྒྲིག་གནང་ང་ཚོ་དཔེ་མ་སྲིད་ཡག་པོ་ཆེ་ཤག་ཟེར་དེ་འདྲ་མིན་པར་སུ་ས་གནས་ས་གནས་ཀྱི་མི་དེ་ཚོ་ཕར་དོ་སྣང་ར་སྤྲད་བྱས་ཨ་ནི་ཡག་པོ་བྱས་བསླབ་བྱ་བརྒྱབ། རྩེད་མ་བརྒྱབ་རྒྱག་རེས་མ་བརྒྱབ་བྱས་བྱས་རྩེད་མོ་ཚང་མ་ཏོག་ཙམ་བཟུང་ཚར་རེད། ཡིན་ནའི་ཞེ་དྲག་ཞེ་དྲག་བྱས་ཨོ་ཝར་འགྲོ་བྱས་ནས་ཁྱད་མཚར་དང་བྱས་ན་ཡག་མ་རེད་བ། ཡིན་ནའི་རྩེད་མཁན་ཡིན་ནའི་སོ་སོ་གཟབ་གཟབ་བྱས་རྩེད་དགོས་རེད། གཅིག་གིས་གཅིག་རྐང་པ་གཞུ་ཡ་ནས་བསམ་བཏང་རྒྱུ་ཡོད་མ་རེད། ཁོང་ཁྲོ་ཟ་མཁན་ཚང་མ་ལ་ཡོད་རེད། མ་ཡིན་པ་མ་ཡིན་པ་མེད་ཨ་མའི་གྲོད་ཁོག་ནས་སྐྱེ་བ་དང་ཁོང་ཁྲོ་མེད་པ་སུ་གཅིག་ལ་ཡོད་མ་རེད། དེ་ཁོང་ཁྲོ་དེ་ཀོན་ཊོལ་བྱེད་དགོས་སོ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 ་སེམས་ཐུབ་པ་བྱེད་དགོས་ཁོང་ཁྲོ་མར་བཅག་ཐུབ་པ་བྱེད་དགོས། འོ་དེ་སོ་སོ་ནང་ལ་ཡོད་རེད། ནུས་པ་དེ་སོ་སོ་ལ་ཡོད་རེད། ཕར་ཕྱོགས་མི་ལ་ཡོད་མ་རེད། འོ་དེ་ཡིན་དུས་སོ་སོ་རང་གིས་ད་མར་འདི་བསྐུམ་བྱས་ཡག་པོ་བྱས་བསམ་བཏང་འོ་འདུག་ཟེར་ད། གཅིག་བཅག་གཉིས་བཅག་ཟེར་ན་མི་ཚེ་སྐོར་ལ་ཁྱོད་རང་མི་ཡག་པོ་ཆགས་ཡོད། ད་དུས་ཡིན་ན་ཁོང་ཁྲོ་དེ་ཟ་མ་རེད། ཁོང་ཁྲོ་འདི་ཁོང་ཁྲོ་དེ་ཁྱད་མཚར་གྱི་སོ་སོའི་བསམ་པའི་ནང་དུ་ཆོ་ག་ཡར་ཟེར་ན་སོ་སོའི་གཡས་གཡོན་ཁོར་འདུག་མ་རེད། ཡོད་འགྲོ་དེ་ཡག་ཤོས་རེད་མ་རེད། ཁོང་ཁྲོ་གི་འདྲ་མ་རེད་ཆགས་ད། མི་བསད་ཡ་དང་མི་སྡུག་ཅག་ཆགས་ཡ་དང་ཁོང་ཁྲོས་བཟོ་བ་རེད། སྐར་མ་སྐར་མ་གཉིས་གསུམ་བར་ཁོང་ཁྲོ་དེ་བཟོས་ཤག་ཨང་བྱས་ལ་རྒྱལ་བ་རྒྱན་ཚར་རོ། མི་ཕལ་ཆེར་ལ་ཞུས་ཙང་ཚང་མ་བྱས་ཙང་འགྱོད་པ་བྱས་ལ་རྒྱན་ཆོག་ཡ་མ་རེད། འོ་དེ་ལ་རེད། དེ་ཡང་དང་པོ་ཞུས་རྗེས་ལ་འགྱོད་པ་རྒྱག་དེ་ཉིད་མ་བིན་མཐོང་གི་འདུག་མ་གཏོགས་ཡག་པོ་མཐོང་གི་མི་འདུག་ནས་འོ་དེ་ཡིན་དུས་ཙམ་པ་དང་པོ་མ་ཞུ་ཁོ་རང་ནས་བཟོད་པ་སྒོམ་ཐུབ་བྱེད་དགོས་རེད། འོ་དེ་ཡག་ཤོས་རེད་བ། འདི་གཤིས་ཀ་དེ་ང་ཚོ་བོད་པ་ལ་འཇགས་པ་དེ་གལ་ཆེན་པོ་ཞེ་དྲག་རེད། རླུང་ཚ་པོ་དེ་ཡང་བོད་པ་ཁྲག་ཚ་པོ་རེད། བོད་ནས་མར་སླེབས་ནས་སྐད་ཆ་སྐྱོང་དུ་ཨ་རོ་ར་རྒྱ་གར་ཕ་མ་པར་བོད་ནས་ཞིག་དུས་ཁྲག་ཚ་པོ་ཡོད་རེད་བ། དེ་ཡིན་དུས་ཙང་ད་གཤིས་ཀ་དེ་བསྡད་བཟོས་བསྡད་ཡིན་ན་གཤིས་ཀ་དེ་སོ་སོ་གིས་མར་བཅོས་ཡ་དེ་བསམ་བཏང་བ། ཕ་མ་ལ་མེད་པ་སོ་སོ་གིས་བཅག་ཐུབ་བསམ་བཏང་བ་དང་། ཨ་ནི་འདི་བཅག་སོང་སོ་སོ་སྤུ་གུ་སྤུ་གུ་ལས་དང་ན་ཤི་ཤི་ག་ཡག་པོ་ཆགས་ཡོད་རེད་བ། འོ་འདུག་སེ། ལགས་སོ། ཨ་ནི་ད་ག་རེད་རྣམ་པ་ཚོ། ད་ཞུ་ཡས་ཁྱད་མི་འདུག་ཨ་ནི་དེ། བཀྲ་ཤིས་བདེ་ལེགས། ཇ་ཀོ་ཧྥི་དེ་རྣམ་པ་ཚོ་ཚང་མ་ལ་ཆོལ་ཁ་ཕེབས་ཤོག་ཞུ་ཡིན་ད། ད་ད་ལྟ་རང་ཇ་ཀོ་ཧྥི་ཆོལ་ཁ་ཕེབས་དོན་སྦྱིན་བདག་ང་ཡིན་ད། ད་ལྟ་དུས་ཚོད་ག་ཚོད་རེད་ད། དེ་ཆུ་ཚོད་ཕྱེད་ཀའི་ནང་ལོགས། ཨ་ནི་དེ་སུམ་མདོ་དེར་ད་སྦེ་ལ་ཀུ་པེ་ད། ད་སྦེ་ལ་ཀུ་པེ་མ་འདི་ཀེམ་དང་པོ་དང་གཉིས་པ་འགྲོ་ས་གསར་པ་གཞིས་ཆགས་གསར་པ་འགྲོ་ས་ད་ཚང་མ་སུམ་མདོ་འབྱོར་བ་དེ་བ་དེ་སོ་སའི་ཊི་གི་བ་དེ་གེ་ཊི་སེ་བི་དེ་བ་ལ། འོ་དེ་སུམ་མདོ་ཆ་དུ་དབང་ཆོག་རེད། ཤིང་ཏོག་རྫོང་བ་དེ་ཆེད་དུ་བ། འོ་དེ་ལ་ང་བསྡད་ཡོད། ཕྱེད་ཀའི་ནང་ལ་སུ་སླེབས་ཐུབ་ན་ཇ་ཅིག་བཏང་ང་ཡིན་ད། ཞེ་དྲག་ཤུགས་ཤུགས་པོ་ཐོན་འདུག་ས་མ་རེད། ཇ་ཅིག་བཏང་ཡིན་ཐོན། ད་ང་ལྷག་ར་འཁྲབ་བྱེད་དེ་ཁ་ཤས་ཡིན་སྙིང་རྗེ་སྙན་པ་དང་སྤྲད་ཀྱི་འདུག་དེ་གི་ཚུལ་ཤོག་ཡང་ཁྱེད་རང་ཚོ་ལ་ངས་ཇ་དེ་སྤྲད་ཀྱི་ཡོད་ད། ཕེབས་ཤོག་ཨ། ལགས་སོ། ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། ད་ངས་གཞས་བཏང་རོགས། ས་ཆ་སུམ་མདོ་དང་རང་དང་། जाने मन कहे, जाने मन कहे, हंसना दीवाना कर गए मुझको। जाने जाने जाना ना ना, आया दिल लगाना। ओ, हमने तुमको देखा, तुमने हमको देखा कैसे, हम तुम सनम सातों जन्म मिलके रही हो ऐसे। ओ, हमने तुमको देखा, तुमने हमको देखा कैसे, हम तुम सनम सातों जन्म मिलके रहे हो कैसे। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जाने सारा हिंदुस्तान। अरे मैं तेरा तू मेरी जानू सारा हिंदुस्तान। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जाने सारा हिंदुस्तान। अरे मैं तेरा तू मेरी जानू सारा हिंदुस्तान। अरे गुस्से से है प्यार भरा, प्यार से एक बार। तू जिसका है तेरे बिन जो किसी का नाम ले। अरे गुस्से से है प्यार भरा, प्यार से एक बार। तू जिसका है तेरे बिन जो किसी का नाम ले। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान། ས་འདི་བྱས་ར་བ། ད་བོད་གཞས་བཏང་ར་བ། ད་དེ་ནི་མ་མོ་ཊ་དང་འདྲ་མ་འདྲ་འགྲོ་གི་འདུག་ཡ་ནི་ད་ག་རེ་ནི་ད་བོད་གཞས་ཤིག་བཏང་བ་ར། མེ་ཏོག་ལྡུམ་རའི་ནང་ཅིག་བཏང་བ་ར་ཡ། འདི་ང་རང་སི་ཊལ་དང་། གཞན་དག་ག་རེ་ངས་གོ་ཚོད་མ་སོ་སོ་སི་ཊལ་སྟོན་དགོས་རེད་མ་གཏོགས་གཞན་པའི་སྐད་ཆ་ངས་བཏང་མ་ར། མེ་ཏོག་ལྡུམ་རའི་ནང་ལ་པདྨ་ཟླ་བ་མི་འདུག་མེ་ཏོག་མང་པོའི་དཀྱིལ་ནས་ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། དོན་དང་མ་དོན་དུས་ནས་མེ་ཏོག་པདྨའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་ཤར་སོང་། ངེད་ཀྱི་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་ཤར་སོང་། འོ་འདི་རེད། ད་འདི་མེ་ཏོག་ལྡུམ་རའི་ནང་ངས་བཏང་ཞིག་ཡོད་རེད་བ། འོ་འདི་རེད། ད་བོད་གཞས་གཅིག་ཚར་སོང་། ཨ་ནི་བོད་གཞས་གཅིག་ག་ད། འདི་བྱུ་བ་གཞས་གཅིག་འདི་གར་ས་ད། འདི་གར་ས། ཕར་ལ་མི་སྟེར་བའི་ཚུར་ལ་སྤྱན་གཟིགས་ཟེར་འདི་བཏང་ར། འདི་བཏང་སྟངས་ཁག་ཁག་འདི་སུ་སུ་མ་རེད། བཏང་སྟངས་ཁག་ཁག་ཡོད་རེད་བ་ཡ། སུ་སུ་གི་འགྲོ་སྟངས་ཁག་ཁག་རེད་བ་ཡ། ད་གི་གཞས་བཏང་མཁན་ཁོ་རང་གི་སྐད་ཁོ་རང་ཁག་ཁག་རེད། ང་རང་པྲོ་ཌིའུ་སར་ང་རང་ཌའི་རེག་ཊར་ང་རང་གཞས་བཏང་མཁན་ང་རང་རེད། འདི་ང་རང་གཞས་ང་རང་སྐད་ཀྱི་ཐོག་བཏང་རེད་བ། འདི་ན་གར་ས། དང་པོ་ནང་ནས་ཡིན་དུས་ལ་ཡིན་ཏོ། ད་འདི་མང་པོ་ཞིག་བཏང་ཡོད་རེད་བ། ད་ཡང་ད་ངའི་སྐད་ཐོག་ནས་བཏང་ཡ་ཞོར་འདི་ཡང་སུ་བྱས་ཧ་གོ་ཡ་མ་རེད། ད་ང་རའི་སྐད་ཐོག་ནས་ཁ་ཚིག་མ་བཏང་བཏང་ཡོད་རེད་བ། ཡ་ད་ལྟ་ཅིག་བཏང་རེད་བ། ད་འདི་ན་ངའི་སྐད་ད་ཧིན་དི་དང་གཞས་མཉམ་དུ་སྤྲད་བཞག་ཡ་ཞོར་བ། འོ་དེ། མང་པོ་ན་ནི་ལ་ཡོང་དུས་ང་ནི་སྐེ་ལ་ཁ་བཏགས་ནས་ཡོད་བྱུང་། གཉིས་པ་ཁ་པར་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱིན་གྱི་མི་འདུག་གཉིས་པ་ཁ་པར་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱིན་གྱི་མི་འདུག་ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། ཡུལ་ཡི་དགའ་ལྡན་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ཡུལ་ཡི་དགའ་ལྡན་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། བྱ་དེ་ཁྲུང་ཁྲུང་ལ་དཀར་མོ་ལ་ནི་གཤོག་རྩེ་ང་ལ་ནི་ཡར་བཏང་། གཤོག་རྩེ་ངོམ་བཞིན་ངོམ་བཞིན་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། གཤོག་རྩེ་ངོམ་བཞིན་ངོམ་བཞིན་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ལགས་སོ། གོ་དུས་དང་མཉམ་དུ་ད་འོ་དེ་ད་ད་ག་སེ་ད། རོ་ཉེ་ད། ओ हसीना जुल्फों वाले जाने जहां, ढूंढती है का दिल उसके फिर से निशान। वो हसीना जुल्फों वाले जाने जहां, ढूंढती हो का दिल उसके फिर से निशान। महफिल महफिल है शमा फिरदी है कहाँ, ओ महफिल महफिल है शमा फिरदी है कहाँ, वो अनजाना ढूंढती हूँ, दीवाना ढूंढती हूँ, जला कर तो छिप गया मैं, परवाना ढूंढती हूँ। འོ་དེ་ད་དེ་ཚང་མ་དེ་རེད། भी खेल खेल। एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, ये तो होना ही था। एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, ये तो होना ही था। अरे तू कहाँ है? मैं ना आए तेरे पास है, अरे मैं यहाँ, तू ना होए तेरे पास में। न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 ि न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 ि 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 न न। एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, ये तो होना ही था। अरे देख के चलो ना। सॉरी, मैंने देखा नहीं। शुभ काम के लिए आए हैं और देखो, सबसे पहले इसका ही चेहरा देखना था। अरे ऐसी अपशकुनी लड़कियों को तो घर से बाहर निकलना ही ना चाहिए। सारा दिमाग ही खराब हो गया है हमारा। अब अम्मा जी, जाने दीजिए ना। जिस शुभ काम के लिए आए हैं, वो करने चलते हैं। अच्छा चलो। शुभ काम के लिए सबसे पहले इसका ही चेहरा देखना। अरे ऐसी अपशकुनी ཡ་ད་ད་རེད། ད་ལི་དང་བ་ལི་ཟེར་འདྲ། སྐྱ་པ་བ་ལི། ཨ་ཊ་བ་ལི་དེ་ས་ཐོག་ཆེ་བོ་དེ་རྣམ་པ་ཚོ་ག་དུས་ཡིན། གཟུགས་པོ་དེ་ག་དུས་ཡིན་ན་ཕན་ཡོད་ཤོད་རོགས། བ་ལི་དང་ད་ལི་དང་དེ་འདྲ་ཟ་ཐུབ་པ་ཡིན་ན་གོ་ད་དེ་ལའིཊ་འདྲ་བོ་ཞིག་ཞེ་དྲག་མེད་པ་ཞིག་རང་། འདི་གཟུགས་པོ་དང་གང་ཅི་ཐོན་ནས་དེ་དོ་སྣང་ལས་ཐུག་ར། དགོང་དག་ཅི་མ་ཟ་ཆུ་རེ་བཏུང་དེ་འདྲ་བྱས་ནས་དེ་གཟུགས་པོ་གནོད་བྱེད་ཀྱི་ཁ་ཤས་ལབ་ཀྱི་འདུག་དགོང་དག་ཟ་རྒྱུ་མ་རེད། ཆུ་རེ་བཏུང་འགྲིག་འགྲིག་ཡ་ག་བ་རེད། ཁ་ལག་གི་བཅུད་དེ་བསྡད་སོང་ནས་དགོང་དག་ཡང་སླེབས་དགོས་ར། ད་མང་ཉུང་གི་རྩིས་ཀྱང་དགོང་དག་ཞེ་དྲག་ཟ་རྒྱུ་མེད་ཟེར་བ་མོ། जरूर करवाऊंगी पंडित जी, जरूर। तुरंत तैयारियां शुरू कर दो। विशाखा, माही रणवीर के लिए व्रत रखेगी ना? वो बाहर पड़ी हुई है, इन सब में विश्वास नहीं करती। मैं उससे बात करती हूँ, जोर देती हूँ कि वो ये व्रत रखे। और हाँ नंदी, एक बात जरा ध्यान से सुन लो हमारी। तो जायसवाल परिवार का कोई भी हमारी इस रस्म में शामिल ना होना चाहिए। अरे हर बार कोई ना कुछ गड़बड़ कर देते हैं, तो बताने की भी जरूरत है। अम्मा जी, हम ये सब कुछ वीर की खुशी के लिए कर रहे हैं। क्या वीर की खुशी के लिए हम ये मनमुटाव एक तरफ नहीं कर सकते? सिर्फ एक ही दिन की तो बात है अम्मा जी, प्लीज, प्लीज। अच्छा ठीक है। ऐश्वर्या की शादी के समय तो सब कुछ नहीं किया था। उसे और वरुण को बुला लेते, ऐसे अच्छा नहीं लगेगा। ठीक है, बुला लो। Thank you अम्मा जी। अरे अरे, कहाँ करते हो? ऐश्वर्या को बोल देती हूँ। हाँ, बोल दो, बोल दो, चलो ठीक है। ठीक है, चल चलते हैं। आइए विशाखा जी, आओ पत्नी। मैं अभी आई अम्मा जी। हाँ, चल चल, आइए। महादेव, मेरे बेटे की जिंदगी से सारी बाधाएं हटा दीजिए। मेरे पुत्र की शादी ད་ལི་དང་བ་ལི་དེ་ཞིམ་ཤོས་འདུག་ནས། हमें सभी से विदाई आपकी। ད་ལི་ཡག་པོ་བཟོས་ཡོད་ན་ཤ་གི་བྲོ་བ་རུ་བཟོས་ཟ་ཡག་དང་ནས་བཟོས་ཤི་ན་རེད། ད་ང་ཚོ་ཆུ་རུ་ལེབ་ལེབ་རུ་བཟོས་ན་ཆོག་མ་རེད། བཟོས་ནས་སྣུམ་ཞེ་དྲག་བླུགས་མ་རེད། དེ་སྣུམ་ཞུ་བླུགས་དང་སྣུམ་ཞུ་བླུགས་ནས་ཞག་དུས་དང་མང་དྲགས་ཆོག་མ་རེད། ན་ཚ་བཟོས་མྱངས་རེད། बस कुछ ही दिन और है ना, फिर हमारा भी मंडप सजेगा। की शादी होते देखना चाहता है तो सभी के सामने खुल के बता, तू कौन है और तूने क्या किया है, सब कुछ। आज मैं आप सबको अपने बारे में एक सच बताना चाहता हूँ। तुमसे दूर तक आज रात 8:30 बजे ज़ी टीवी पर। कभी ड्रग चाहिए हो तो। ལོ་ཞིག་དང་། ང་ཚོ་དེར་ཇི་ལོ་བ་ལ་པ་ཝར་ཡོད་ཀྱོག་ག་ཤེས་བ། འོ་དེ་གི་དེ་སོང་ཡང་ཌྲིམ་འདྲ་བ་འདུག་དོ། ཁོ་དེ་སེ་སེར་སེར་སེར། འདི་མེད་ན་ནག་ཐུབ་མ་རེད། བས་དེ་རེད་ད། ད་རིང་ཉིན་དགོང་དག་ག་ལ་ད་ད་རོ། ཉིན་གུང་ཟས་ཙག་ཞིག་ཞོགས་ཇ་དེ་ཟས་ཙག་ཞིག་དངོས་གནས་ཞོགས་ཇ་དང་ཉིན་གུང་དེ་ཏོག་ཙམ་ཡག་པོ་ཟ་ན། དགོང་དག་ཞེ་དྲག་ཟ་བ་ཞིག་ཡོད་མ་རེད། ཟ་ཡ་ཏོག་ཙམ་ཟ་བ་དང་རོ་རི་གཅིག་གཉིས་ཅིག་ད་ཟ་བ་རེད། མ་ཟ་སྟོང་པ་འདུག་ཟེར་ཆུ་ཞིག་ལ་བཏུང་ད་ན་ཡོང་མ་རེད། མོ་དེ། ལགས་སོ། འདི་ད་ག་རེད། ཀུན་ལེགས་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་རྡོ་རྡོ་ཁ་བུ་གི་ད། ད། དགོང་དག་གི་ཞལ་ལག་ད་བེས། ད་ཞེ་ས་མ་ཚོ་ཞུས་པ་འགྲུབ་ཚར་བ་རེད། ཨ་ནི་སུ་སུ་ཞེ་ས་མ་ཞུས་ན། ད་ཞལ་ལག་དེ། ཚར་ཚར་བ་རེད། ཟས་ཚར་སོང་། ཚར་རྣམ་པ་ཚོ་ཚང་མ་རེད་དེ། ཟས་བསྡད་པ་རྣམ་པ་ཚོ་མཐོང་ཡོད་རོ། ག་འདྲས་ཟེར་གྱི་མེད་ད། ག་རེ་ཡིན་མེད་ད། བག་ལེབ་དང་། ད་ལི། དེ་རེད་ད། मैंने प्यार किया། ད་ང་ཚོ་དཔེར་གྱི་ད་རེད་བ། བག་ལེབ་དང་ད་ལི་འདྲེས་རེད་བ། རེད་བ། ད་ཅི་དང་རྟག་པར་འདི་ཡོད་རེད་བ། ཤ་འདི་མཚམས་མཚམས་ལ་རྟག་པར་ཟ་ཐུབ་མ་རེད། འོ་འདི་སུ་ད། ས་ལ་ཤ་འདྲ་བོ་དེ་ཏོག་ཙམ་ཡང་གཟུགས་པོ་ལ་ཤུགས་དེ་སླེབས་དགོས་རེད་བ། ཤ་དང་དེ་གི་ཤ་གི་སུབ་དང་ཅིག་ཡོད་རེད་བ། གོ་རྐང་དེ་གི་དཔེར་གཟུགས་པོ་ལ་ཤུགས་སྤྲད་དགོས་རེད་བ། ནི་དང་། ཡིན་གཅིག་མིན་གཅིག་གཞན་པའི་ཤུགས་སྤྲད་པ་དེ་ཁྱད་མ་རེད། ཤ་ཟེར་མཁན་དེ་གི་ཡང་མི་གཟུགས་པོ་ལ་ཤུགས་ཡིན་གཅིག་མིན་གཅིག་སྤྲད་དགོས་རེད། གོ་རྐང་དེ་བཏུང་དགོས་རེད། རྐང་དེ་རུས་ཁོག་ནས་རྐང་བྱེད་རེད་བ། དེ་བྱས་ཨ་ནི་དེ་རུས་ཁོག་གི་སྐེད་ཀྱི་དེ་ཇུས་བྱེད་རེད་བ། དེ་ཞེ་པོ་ཕན་དགོས་རེད་ད་གཟུགས་པོ་ལ། འོ་དེ་ནང་ལོགས་པུར་ཇ་ཚང་མ་དེ། སི་ཊོང་སྤྲད་ཡོང་ར། ཨ་ནི་ཏོག་ཏོག་ཀོབ་ཏུ་སྟེར་ལ་ཅོ། འདི་རེད་ད། ཨ་ནི། འདི། ད་འདི་ཏིག་གཅིག་གྱུར་ཚ་ད། ཚར་བ། ཁ་སང་ག་འདྲ་འཁྲབ་སོང་། འདི་རེད་ད། མི་མང་པོ་སི་རི་རྒྱག་གི་འདུག་དེ་འདྲའི་སྐོར་ད་ཨེན་ཊར་ཊེན་མེན་ཊི་མི་སྙིང་རྗེ། ནམ་རྒྱུན་མཐོང་མ་ཡིན་དུས་སྐྱིད་ཐག་ཆོད་ནས་དགའ་ནས་དེ་ག་ཚོད་སྐྱིད་པོ་རེད། ནང་ཕར་ལོ་རྒྱུ་ཧ་ཧུ་ཅིག་འགྲོ་ཡ་རོ། ད་རྟག་པར་གཅིག་རང་འཁྲབ་དང་མི་པུ་ར་མུ་ཤི་རང་གི་འདུག་ད་ག་དུས་ནས་རང་འདྲ་རེད། ཁ་ཅོར་ཅོར་ཉོ་བ་ལ་ཡིན་འདྲ་བ། དེ་འདྲ་ཅིག་སླེབས་ཡོང་དུས་ཚང་མ་ལ་འཁྲབ་སྟོན་པ་འཁྲབ་བསྡད་ཀྱི་པུ་ར་དེ་རླུང་རྟ་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་འཁྲབ་འདི་ཡག་པོ་གཅིག་འདུག་ལ་རླུང་རྟ་ཕར་འགྲོ་བ་རེད། རླུང་རྟ་ཕར་དུས་ཨ་ནི་བརྙན་པ་མང་པོ་ཞིག་གྲགས་པ་རེད། ཡིན་ན་ད། ཁོ་རང་ཕྱི་རྒྱལ་ཁག་ཏུ་ཡུལ་གྲུ་ཁག་ཏུ་ལས་ཀ་བྱེད་པའི་དངུལ་བསགས་ཅིག་ཅག་ཅག་གྲུང་གྲུང་ཞིག་འདི་སྐོར་དུ་གོང་གསལ་ཨ་ནི་དེ་འདྲའི་སྐྱིད་པོ་ཡག་པོ་མཐོང་ཡོང་དུས་ཙང་ནི། ཡ་བུ་ལགས་དེ་བརྙན་པ་བྱས་ཟེར་སྤྲད་པ་རེད། དེ་དཔེ་མ་ཟད་བཀའ་དྲིན་ཆེན་པོ་འདུག་ཚོ་སྤྲད་པ་དེ། གང་ཡིན་ཙང་དཀའ་ལས་རྒྱབ་ཞོར་པེ་ཤ་དེ་སྤྲད་དགོས་ར། སོ་སོས་དཀའ་ལས་རྒྱབ་ཞོར་ར། དཀའ་ལས་རྒྱབ་ཕར་ཚུར་སྤྲད་ད་སེམས་པ་དགའ་ནས་སྤྲད་དགོས་ར། འཁྲབ་སྟོན་ཡག་པོ་མཐོང་ཀུན་ཆོབ་ར་ཚ་པོ་མཐོང་ཅིག་ད་ད་ལྟ་བ་མཐོང་མ་མྱོང་དེ་འདྲའི་མཐོང་ཡོང་ད་ནི་སྐྱིད་པོ་བྱུང་ནས། ཡ་ཁྱེད་རང་བརྙན་པ་བྱས་ཟེར་སྤྲད་དགོས་ར། དེ་རེད་ད། ད་འདི་ལ་ཡ་འཇུ་སོང་བག་ཆགས་བསགས། ཨ་ནི་ཅི་སྟེ་གི་བྱིན་རླབས་བསགས། ཨ་ཕ་ལ་ཡ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཟེར་གི་ཕོ་ཆ་དེ་ག་ནང་བཞིན་ཁོ་རང་ལ་ཅིག་གཟུངས་ཞུ་ཞིག་རག་ཡོང་བ་དེ་རེད། ཕན་ཚུན་གཉིས་ཀ་ལ་ཆ་འགྲོ་བ་ད། འོ་འདུག་ཟེར་ད་ངེད་ཀྱི་ཆོབ་ལ་ཕ་ཆོས་དགའ་པོ་ཟེར། ཕ་ཆོས་དགའ་པོ་ཆགས་ནས་ཨ་ནི་ཁོ་རང་བསྡད་མ་ཚད་ཨ་ནི་སྙིང་རྗེ་ཇོ་ལགས་ལ་ཡ་བརྙན་པ་འདི་བྱེད་ས་ཟེར། སྐལ་བ་བཟང་པོ་རོ། སྤྲད་མཁན་དེ་ཡག་པོ་རེད། ལས་ངན་གྱི་བྱེད་སྟངས་ད་ཁོ་རང་གི་གཟུགས་པོའི་སྤུས་ཚད་དེ་སྟོན་བྱས་ཁོ་ཚོ་དགའ་ནས་སྤྲད་པ་དེ་ཐུགས་རྗེ་བཀའ་དྲིན་རེད། འདི་མ་རེད། ཁ་ཤས་གསང་ངོ་སྟོན་ལས་ཀ་བྱོས་ར། ཁ་ཤས་ཨེ་ཏོག་བསྐོར་ལས་ཀ་བྱོས་ར། ཁ་ཤས་ཡང་ད་སོ་སོ་ལས་ཀ་སྣ་མིན་སྣ་ཚོགས་ཡོད་རོ། ཡང་ཁ་ཤས་ལེབ་ཊོབ་ཐོག་ནས་པེ་ཤ་ཟ་གོ་ར། དེ་ག་ན་བསྡད་བྱས་ཁོ་ཚོ་འབུམ་འབུམ་ཟ་གོ་ར། ཀམ་པ་ནི་ལས་ཀ་དེ་བྱེད་ནས། མི་དེ་ཚོས་མཐོང་གོ་མ་རེད། ལས་ཀ་བྱེད་ཁྱོད་མཐོང་གོ་དེ་ཁོ་ཚོ་ནག་ཁུང་ནང་ལ་ཁོ་རང་ཚོ་ནང་ལས་ཀ་བྱེད་ནས་པེ་ཤ་ཟ་ཡོད། དེ་ཚོ་མཁས་པ་རེད་བ། དེ་ཁོ་རང་ཚོ་གི་ཡོན་ཏན་ཡོད་པའི་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་གླ་ཆ་བསྡད་ནས་རག་པ་དང་། མཛུ་གུ་གཡུག་བྱས་ནས་པེ་ཤ་ལེན་པ་རེད། དེ་སྐལ་བ་བཟང་པོ་རེད་བ། སོ་སོ་སློབ་གྲྭ་ལ་ཕྱིན་བྱས་སློབ་སྦྱོང་ཡག་པོ་བྱེད་ཐུབ། དོ་སྣང་ཡག་པོ་སྤྲད། དེ་འདྲའི་ཐོན་ནས་ཡར་ཐོན་བྱས་ཨ་ནི་ད་ཆ་འདུག་ཟེར་ནས་རྐུབ་བཀྱག་ག་བསྡད་ནས་པེ་ཤ་ཟ་ཡ་དེ། ད་སྐྱིད་ཤོས་རེད་བ། དེ་སོ་སོའི་ཡོན་ཏན་དེ་ནང་ལོགས་ལ་ཡོད་རེད་བ། དགེ་རྒན་བསླབ་བྱ་དེ་སེམས་པ་ཡག་པོ་བཞག་ཤེས་རྒྱུ་འདི་གིས་ད་ཆ་དུས་ཕན་ཐོགས་ནས་ཁོང་ཚོ་ཁ་ཤས་ཀྱིས་འབུམ་འབུམ་བཟང་གི་འདུག་དེ་ནི་བཟང་གི་འདུག་སྐལ་བ་བཟང་པོ་འདི་ཁོ་རང་འཇོན་པ་རེད། དེ་རེད་ད། ད་ཞེ་དྲག་བྱེད་མ་ཐུབ་ཅིག་བྱེད་མ་ཐུབ་ཅིག་དེ་ཚོ་ཅིག་མུག་ཞེ་དྲག་དྲང་ཡག་དྲང་མ་དྲང་མ་དྲང་མ་ར་བཤད་དེ། དེ་ཚོ་ད་ཞེ་དྲག་ཡག་མ་ར་ཡག་ས་ག་བ་ད་དེ་འགྲོ་དགོས་ད། འོ་རྣམ་པ་ཚོ་ཡག་ས་སུས་འདུག་སུས་ཁྱད་ཆོས་ཡག་པོ་ཞིག་འདུག་དེ་འདྲའི་སྒང་ལ་ཡར་འཛེག་ཐུབ་ཐབས་ཤིག་བྱེད་དགོས་རེད། དེ་མ་ཟ་དེ་ང་ཚོ་ཁོ་དེ་སྨན་པའི་པ་དེ་ང་ཚོ་དེ་ཚོ་གི་ར་ཞེ་དྲག་འགྲོ་ན་སུ་ཟེར་ད་ག་རང་ཆགས་རེད། མར་བབས་འགྲོ། ཡར་འཛེག་ཐུབ་མ་རེད། མར་བབས་འགྲོ། འོ་དེ་བཞིན་ཡར་སྐས་འཛེག་འགྲོ་བ་དེ་ག་འདྲས་འཛེག་གི་འདུག་ཁོ་འཛེག་སྟངས་དཔེ་མི་སྲིད་སྙིང་རྗེ་མོ་ག་འདྲས་འཛེག་གི་འདུག་དེ་ཚོ་ལ་ལྟ་ད་སུ་ཟེར་ད་ག་ནང་བཞིན་ཡ་རབས་ཆགས་འགྲོ་རེད་སྤྱོད་པ། འོ་འདི་ཟེར་ད་རྣམ་པ་ཚོ། འདི་གཟིགས་པ་དེ་གལ་ཆེན་པོ་ཞིག་རག་རེད་རྣམ་པ་ཚོ། ཡར་རྒྱས་སྒང་དེ་ལྟ་བ་དེ་གལ་ཆེན་པོ་དང་། ང་ཡར་རྒྱས་སྒང་འཛེག་གི་ཡིན་ལབ་ཡོད་མ་གཏོགས་ང་ད་ག་རང་འདུག་ལབ་དེ། ཡོད་ཆོག་ཡོད་མ་རེད། འདུག་ལབ་མཁན་དེ་ཚོ་ཁོ་རང་ད་ག་རང་ལྷག་བསྡད་རེད། ཡར་འཛེག་གི་ཡིན་ལབ་དགོས་རེད་མ་གཏོགས་ཡར་འཛེག་ན་ང་ཀ་རོར་པ་ཏི་ཆགས་ཀྱི་ཡིན། ང་བི་ལི་ཡ་ནར་ཆགས་ཀྱི་ཡིན་ལབ་ཡ་ཅིག་ལབ་དགོས་རེད། ཆགས་མ་ཆགས་ཟེར་སོ་སོ་བསྡད་དགོས་རེད། ཉི་མ་གཅིག་ག་རེ་ཆགས་འགྲོ་ཤེས་ཐུབ་མ་རེད་མི་ཚེ་འདི། ཡང་མིན་ན་ཤི་འགྲོ་རེད། ཡང་མིན་ན་གཅིག་ཆགས་འགྲོ་རེད། འདི་རེད། སོ་སོའི་བསྡད་དགོས་དང་ག་པར་ཁྲིད་ད་ག་རང་འགྲོ་དགོས་རེད། འདིར་དང་། ཏེས་པ་ར་མྱངས་བསྡད་དེ་ཁོ་རང་གི་ལས་འགྲོ་ཞིག་མྱངས་ཡག་གི་དུས་ཚོད་ཅིག་སླེབས་ཀྱི་རེད། ཉི་མ་གཅིག་གཟའ་ཉི་མ་གཅིག་ཀླད་པའི་ནང་གཟའ་ཉི་མ་ཤར་ཡ་ཅིག་དེ་འདྲ་གཅིག་ཤར་ཡིན་ད་ལམ་འགྲོ་རྒྱུ་དང་ནི། དེ་ལ་ཁ་ཤས་བསྡད་ཀྱི་བསྡད་ཀྱི་ལམ་འགྲོ་རྒྱུ་མེད་དེ་འདྲ་འདུག་བ། མཚན་ཉི་མའི་གི་དེ་ཡིན་ད། བག་ཆགས་ཡིན་ནའི་ད། ཁྱད་པར་ཆེན་མོ་གོ་ཐོན་ལམ་སང་འབར་འགྲོ་འདུག་མཚན་ཉི་མའི་བག་ཆགས་ཟེར་དེ་འདྲ། དེ་འདྲ་ཅིག་ཡོད་དུས་ཙམ་པ་ནི་ད་ལྟ། ཆོས་བྱེད་དགོས་དེ་མི་ལ་བཟང་པོ་བྱེད་དགོས་དེ་ད་ལྟའི་ལུས་འདི་ནས་ཡག་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆེ་བ་དང་། ད་ལན་ལུས་འདི་ལ་ཡག་པོ་བྱེད་ཐུབ་ཡོད་ན་ཨ་ནི་ཕྱི་མ་ལས་འདི་ལ་ཡ་ད་ལྟ་ཁ་ཅིག་རྫིག་པོ་ཅིག་འགྲུབ་དང་དེ་སྐལ་བ་ཉི་མའི་ལས་ཡིན་རོ། དེ་འདྲ་ནི་ཁྱེད་རང་ཡང་ད་ག་ནས་ཆགས་ཡོང་བ་རེད། འདི་ལ་དགེ་བ་ག་རེ་བ་རེད། འོ་འདུག་སེ་གང་ལྟར་ག་རེ་ཡིན་ན་མེད་ད། སེམས་པ་རླུང་དང་འདི་ཚོ་ག་དུས་ནས་མར་བཅག་འོང་། མི་ལ་སྐྱིད་པོ་ག་ཚོད་བཟོ་ཐུབ་འདུག་ནས་དེ་ག་ཚོད་བཟོ་ཐུབ་ག་ཐབས་ཤེས་བྱེད་དགོས། སོ་སོ་དཔལ་འབྱོར་མེད་པ་ནས་སྤྱོད་པའི་ཐོག་ནས་སྐད་ཆའི་ཐོག་ནས་ཆོབ་ཐོག་ནས་དེ་འདྲའི་ཐོག་ནས་དགའ་པོ་མི་ཕལ་ཆེར་སྐྱིད་པོ་བྱུང་བ་ན་དེ་ག་ཚོད་ཁྱེད་རང་ལ་བྱིན་རླབས་ཐོབ་གོ་རེད། མི་དེ་སྨོན་ལམ་ཞིག་རྒྱག་འདི་བྱིན་རླབས་དེ་རང་ཐོབ་གོ་ད་རང་སོ་སོ་སྤེལ་གོ་ཡར་སླེབས་ཡོང་བ་རེད། འོ་འདུག་སེ་དང་། མི་ལ་སྨད་ར་འདྲ་མ་རེ་རྐྱང་བཤད་བསྡད་ན་སོ་སོ་མར་འཛེག་གི་རེད། ཡར་སླེབས་ཐུབ་མ་རེད། ནས་མི་གཞན་པ་མཐོང་ཡོང་དུས་ཚོད་འདྲ་མ་རེ་བཤད་ཀྱི་འདུག་ལ་ནས་ནི་ཁོ་རང་ཁོ་རང་རླུང་རྟ་ཆག་རེད། དེ་མེད་པ་ཅིག་སོ་སོ་གི་རྒྱབ་ལྷ་ཅིག་ཡོད་ར་དེ་ནས་ཉམས་འགྲོ་རེད། འདི་མ་ཉམས་ལ་ག་རེ། ཧྲ་ཏག་ཏག་ཞོགས་སྔ་པོ་ཡར་ལངས་སྐོར་ར་བརྒྱབ། ཡ། དེ་པི་ཏི་འདྲ་བོ་ཕྱིན་སོ་སོ་ལུས་རྩལ་འགྲོ་རྩེད་གཙང་མ་ཞོགས་སྔ་པོ་ཡར་གཟུགས་པོ་ལུས་ཡག་པོ་བཀྲུས་གཙང་དེར་ཅིག་ལུས་རྩལ་རྩེད་ཕར་ཕྱི་ལོགས་ཕྱིན་འཆམ་འཆམ། བཛྲ་གུ་རུ་འདོན་མ་ཎི་བགྲང་། ཏག་ཏག་ཕྱིན་ནས་ཚུར་ནང་ཕེབས་དང་། སྐྱིད་ལུས་ཁག་ཡོད་རེད། འདི་ཉིན་མོ་གང་ཚང་སྐྱིད་པོ་རེད། འོ་འདི་འདྲས་བྱེད་འདོད་པའི་ཐབས་ཤེས་བ་བདག་རྣམས་སོ། ཡར་ལངས་ནས་གཅིག་གཅིག་ཕྲག་དོག་ར་སོང་ཕ་ཡུལ་དེ་ཕ་ཡུལ་དེ་ཡག་པོ་ཆགས་ར་སོ་སོ་རླུང་ལ་སྙེ་མ་དེ་འདྲས་ཅི་ཅི་དེ་འདྲས་རེད་དེ་འདྲས་རེད་བཤད་པས་ན་སོ་སོ་ད་རང་ལྷག་བསྡད་དང་། མི་ཕ་ཡ་ཆ་ངན་དེ་ཁོ་རང་ཁོ་རང་ཀླད་པའི་ཆ་ནས་ཁོ་རང་ཁོ་རང་ཚོང་རྒྱག་ན་ག་རེ་ནས་ཁོ་རང་ཀླད་པའི་གྲུབ་སྟངས་ཅིག་གི་ཚ་བ་རོ། དེ་ཁོ་རང་འགྲོ་ཡ་གི་ལས་ཤིག་བསགས་ཡོད་རེད། དེ་གི་ལས་རེད། ཁ་ཤས་ག་ཚོད་བྱས་ནས་ལས་དེ་ཐུབ་མི་འདུག་དེ་ཁ་ཤས་ལ་ད་ཚེ་སྔོན་མའི་ལས་རེད་ལ་ཞིག་ད། འདི་འདྲ་ཅིག་ཡིན་རེད་བསམ་གི་འདུག་ང་ད་དེ་བྱེད་ལ་བརྩི་གི་མེད། དེ་ཡིན་ན་ད་མི་མང་པོ་ཅིག་བརྩི་ཡ་རྒྱག་གི་འདུག་དེ་འདྲ་རེད་རེད་ལ་ད། འདི་ཚོའི་སྒང་ལ་མང་བརྩི་གི་ལ་བཞག་ཡ་རེད། སོ་སོ་གཅིག་པོ་པོ་རོ་ཀབ་དོན་ཆོད་མ་ར། ད་དེ་འདྲ་ཡ་བསམ་ནས་འདི་འདྲ་རྩིས་རྒྱབ་བཤད་རེད། འོ་འདུག་སེ་ད་གཞན་ང་ཞེ་དྲག་ཞེ་དྲག་འདི་བརྩི་གི་མ་རེད། ད་ཆ་ག་རེ་བྱེད་དགོས་ད་ད་ལྟའི་འདི་ནས་བྱེད་དགོས་རེད་མ་གཏོགས་ཕྱི་མ་ངས་སྔོན་མ་ག་རེ་འདི་ང་ཚོ་ཧ་གོ་མི་འདུག་ད་ཕྱི་མ་བྱས་ལ་ད་ལྟའི་ལུས་དེ་སོ་སོ་ཡག་པོ་བྱེད་ཐུབ་ན་ཕྱི་མ་ཡག་པོ་ཡོང་ཡོད་པ། ཧ་གོ་གི་རེད། ད་ལྟ་ལ་ད་ལྟ་ད་རང་དངོས་གཞི་ནས་ཞིག་ཧ་གོ་ད་ཧ་གོ་ཡ་དེ་ག་ཡིན་ཟེར་ན་ད་ལྟ་ཡག་པོ་བྱེད་ན་པ་མ་བཟང་པོ་མི་ལ་ཁྱད་ཆོས་ཡག་པོ་མི་ལ་ཡག་པོ་བྱེད་མི་ལ་རོགས་པ་བྱེད་མི་དཔེ་ཅིག་ཅིག་སྐྱོ་པོ་དེ་འདྲ་འདུག་ཚུར་རོགས་པ་རེ་ཕར་ཁྲིད་རོགས་ཚུར་ཁྲིད་རོགས་དེ་འདྲ་ཅིག་པེ་ཤ་སྤྲད་མེད་ནས་དེ་གཟུགས་པོའི་ཐོག་ནས་འཇོན་གྱི་འདུག་ན་རོགས་པ་རེ་བྱེད་ཕར་ཚུར་ཁྲིད་བྱེད་ཡ་དེ་ཅིག་ཡོད་རེད་པ། དེ་འདྲ་བྱེད་ཐུབ་ན་ཕྱི་མ་ཡག་པོ་ཡོད་པ་རེད། ཕྱི་མ་ལུས་ལ་ཡག་པོ་ག་འདྲ་ཆགས་མ་ཆགས་ད་ལྟའི་ལུས་ལ་བསྡད་ཡོད་རེད་ད། ད་ལྟའི་དུས་ལ་ཁྱོད་རང་གི་སེམས་པ་ནག་པོ་མ་བྱེད། སེམས་པ་ཡག་པོ་རྐྱང་རྐྱང་བྱེད། མི་ལ་བྱམས་སྐྱོང་བྱེད་ཡ་དང་མི་ལ་རོགས་པ་བྱེད། སེམས་གཏིང་ནག་པོ་ཁྱོན་ནས་མ་ཁེངས་འདུག་བསྡད་བསྡད་པ་ཡིན་ན། ཚེ་ཕྱི་མ་ཡག་པོ་ཡོད་ད་ཁྱེད་རང་མི་ལུས་ཡིན་པར་བཤད་མ་བར། ཨོ་འདུག་འདི་བྱས་ལ་ད་ལྟ་དུས་ཚོད་ཡོད་ད། ད་ལྟ་མ་ཤི་ཚེ་རིང་གང་དེ་འདི་ལུས་འདི་ན་ད་ལྟ་སོ་སོ་ཡག་པོ་བྱས་ཡོད་ད་ལྟ། གོ་སྐབས་རེད་ད། བྱེད་ཐུབ་ཡ། གཉེན་ལ་སྡུག་ཅག་བྱས་ཡོད་ན་ད་ཤག་པའི་ཕུད་འདི་མ་བཅག་ད་ཡག་པོ་བྱེད་ཡ་འགོ་ཚུགས་རེད། འོ་འདུག་སེ། ལགས་སོ། ཨ་ནི་ད་ག་རེད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དཔེ་སྐྱིད་པོ་བྱུང་། ཞལ་ལག་ནི་དཔེ་མ་སྲིད་སྤྲོ་པོ་དང་དཔེ་མ་སྲིད་ཞིམ་པོ་ག་ཡིན་དེ་བྱུང་ཟེར་བ། བག་ལེབ་དང་ད་ལི་དཔེ་མ་སྲིད་ཞིམ་པོ་བྱུང་། རྣམ་པ་ཚོས་མཐོང་སོང་དེ་ཟ་བསྡད་པ། འོ་དེ་རེད་ད། སོ་སོ་ཧ་ཧུ་ཞིག་དེ་མི་ལ་གནོད་མ་གྱིས་འདུག་སྟེ་སྐྱིད་ཤོས་རེད་ད། དགོང་དག་ཉལ་དུས་སྐྱིད་པོར་ཉལ་མི་ལ་གནོད་སྐྱེལ་མེད་ཟེར་བྱས་པ། ཡར་ལངས་དུས་དཀོན་མཆོག་སྨོན་ལམ་རྒྱག་ད་ང་དཀོན་མཆོག་ད་ལྟ་ང་ཡ་དང་པོ་དགོང་དག་མཚན་ལ་ཉལ་ཏེ་ཞོགས་པའི་ནམ་ལངས་ཡང་འདུག་ཨ་ཟེར་ང་དཀོན་མཆོག་ཚེ་རིང་ལ་ནི་སྨོན་ལམ་ཞིག་བརྒྱབ། ང་ཐར་ཤག་ཟེར་ནས། འདི་ཉིན་མོ་ཡག་པོ་བྱས། འོ་ད་ག་རེད། སྨོན་ལམ་རྒྱག་པ་དེ་གལ་ཆེན་པོ་རེད་ད། འོ་ད་ངས་དེ་སང་ཉིན་ལངས་འགྲོ་མི་ཤེས་ཐུག་མ་རག་སོང་ནས་གལ་སྲིད་ཞོགས་ཀས་མིག་གདངས་ནས་གཅིག་གཉིས་རེ་སད་ཡོད་ན་ཨོ་ཧོ་དཀོན་མཆོག་ད་ཡང་དེ་རིང་ཉིན་མོ་དེ་ང་ཐར་འདུག་ཨ་ཟེར་ཞིག་དགོན་པ་ཁག་ཕྱིན་ཡིན་ན་ག་རེ་ནས་སོ་སོ་ཆོས་བྱེད་དགོས་ནས་སྤུ་ལས་དེ་ཞབས་བརྟན་བྱེད་དགོས་ནས་ག་རེ་ནས་སོ་སོ་ནམ་རྒྱུན་ག་རེ་བྱེད་འདི་བྱེད་ད་ག་ནས་ཤིག་ཁོ་འགྲོ་ད་ག་རེད་རོ། འོ་འདུག་སེ། ནག་པོ་བྱས་ཏེ་ཁྱོན་ནས་བྱེད་ཡོང་བ་དང་། མི་ལ་ནག་པོ་སེམས་ནག་སེམས་ནག་བྱས་དང་། མི་ལ་མི་ངན་བཏགས་ཡ་དང་དཔེ་མ་སྲིད་སྡིག་པ་ཆེན་པོ་རེད། ཡིན་ན་གསུམ་རེད། ཧའོ་བྱས་དཀོན་མཆོག་ཕ་ཆོས་མི་དེ་ཚུལ་ཞིབ་པོ་འདུག་ད་བྱས་ནས་གལ་མ་རེད། སོ་སོའི་ཧའོ་ཕ་ཆོས་བྱས་ཚར་རེད། ཕ་ཆོས་དེ་ཁྱད་མཚར་པོ་གདོང་པ་བསྟན་མེད་ན། ཧོ་གལ་རེད། ཕ་ཡོད་ཤེས་གལ་མ་རེད། གལ་ལའོ་མ་རེད། སོ་སོའི་དོན་ལ་ཁྱད་ཆོས་སྟོན་པ་རེད། ཕ་ཆོས་དེ་ཁྱད་མཚར་མིག་ལོག་ཁྱད་མཚར་དེ་ལྟ་བས་ན་ཁོ་རང་ན་ཚ་རེད། དེ་སོ་སོའི་བསམ་པ་ཁོ་རང་ན་ཚ་རེད་བསམ་ན་གཡུག་ཤག་རེད། ཡ་བྱས་མེད་སོ་སོའི་འགྲོ་ཤག་ད་ལྟ་ལ་ཤོད། སོ་སོའི་བྱས་ན་བྱས་མེད་རེད། ཡིན་ནའི་འདི་ལ་ཁྱོད་དེ་ལན་མ་སྤྲད་པའི་ཁོ་རང་ཁྱད་མཚར་དེ་བྱས་ན་དེ་འགྲིག་གོ་རེད། ཁོ་རང་ན་ཚ་རེད་བསམ་ནས་བཞག་ཤག་རེད། སྙིང་རྗེ་བསམ་བཏང་གཡུག་ཤག་སོ་སོའི་འགྲོ་ཤག་ད་དེ་ཡག་ཤོས་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི། ཕྱི་གི་ཡུལ་གྲུ་ཁག་ཁེངས་ད་ལྟ་འདི་རེད། ད་ཨ་ཕ་གི་སྐབས་ཀྱི་པོ་ལི་ཟེར་མཁན། ག་ཚོད་ད་རུ་ཤོག་24་རེ་ཞིག་ཕེབས་ཡོད་རེད་བ། འོ་འདི་ཚོ་དཔེ་མ་སྲིད་རྩེད་མོ་ཡག་པོ་རྩེད་གནང་གི་འདུག་ད་ལྟ་བར་དུ་རྙོག་དྲ་ག་གེ་མི་འདུག་དཔེ་མ་སྲིད་ཧ་ཧུ་ཅིག་སྔོན་མ་དང་མ་འདྲ་བ་དཔེ་མ་སྲིད་ཡར་རྒྱས་ཕྱིན་ཤག་དངོས་གནས་ང་རང་ཚོ་ཨ་ཕ་དེ་ཨང་ཀལ་འདི་ཚོ་དཔེ་མ་སྲིད་ཡར་རྒྱས་འགྲོ་ད། འོ་ད་ག་ནང་བཞིན་གྱི་སོ་སོ་སྤྱི་ཚོགས་ནང་ལ་བོད་པ་གཅིག་ཡིན་བསམ་ནས་སེམས་པ་འདི་འཁྱེར་ཏེ་རྩེས་པ་ཡིན་ན། ག་དུས་སྡུག་ཅག་ཆགས་ཡ་མ་རེད། ད་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་ཙི་ཙང་ཡིན། ཅི་འདི་འདྲའི་འདྲ་ནང་ལོགས་རིགས་ཤིག་དེ་འཁྱེར་བསྡད་ན་ཨ་ནི་ཡག་པོ་ཡོང་མ་རེད། ཨ་ནི་རྐང་པ་གདོང་རྒྱག་ཤོད་དང་འདྲ་མ་ར་དེ་ཡོང་གི་རེད། ད་ད་ལོ་རྡོག་རྩ་གཅིག་སྒྲིལ་སྒང་རྩེ་གནང་གི་འདུག་འདིར་དཀོན་མཆོག་ཡག་པོ་རེད། ད་རྣམ་པ་ཚོ་ཚང་མ་དཔེ་མ་སྲིད་དགའ་བོ་དང་སྐྱིད་པོ་ཞུ་འདུག་ནས། གནས་ཚུལ་ཁྱོན་སྡུག་ཅག་འདིར་གོ་ཡ་མི་འདུག་དཔེ་སེམས་པ་སྐྱིད་པོ་ཁ་ང་རེད། འོ་འདི་བྱས། ཁྱེད་ཉི་མ་དང་བལྟས་ཚེ་ཅིག་གནས་ཚུལ་ཆགས་ཡོང་དུས་སེམས་པ་སྐྱིད་པོ་མི་འདུག་ད་ད་ལན་འདི་དཔེ་མ་སྲིད་འཇམ་པོའི་ཐོག་ནས་མི་རྩེ་མཁན་ཚང་མ་ཡག་པོ་ཞིག་རག་འདུག་ཨ། ཁ་སང་ཞབས་ཕྱི་དུ་ག་འདྲ་ཡག་པོ་འདུག་མི་མང་ག་ཚོད་སླེབས་འདུག་འདིར་ཨ་ནི་ངས་ཅིག་འདི་ལོས་ཤིག་འདི་ཙམ་པ་ལ་མི་མང་ག་ཚོད་རྒྱལ་མི་ཤུགས་དང་སྐྱིད་པོ་འདུག་འོ་འདི་རེད་ད། ད་ལྟ་འདི་ལས་ལྷག་ངས་བྱས་ཏེ་ནེག་སི་གཟའ་ལྷག་པ་འདི་ཡུ་གུར་ད། ཨོ་ཡ་ཟེར་ནས་གཟའ་ལྷག་པ་ད་ང་ཨོ་ཆེ་བ་དེ་གང་ཡིན་ཟེར་ན་ངེད་ཀྱི་གཞས་འདི་ཚོ་ཤུགས་ཆེ་ཁོ་ཚོ་རྗེས་ལ་བཏང་གི་འདུག་ཨ། མཐའ་མ་དེ་ལ། འདི་ཙམ་ད་ངེད་ཀྱི་ཁྱེད་རང་ཚོ་ལ་ངས་གཡུག་སུ་ཁ་ཤས་ཤིག་སྟོན་དགོས་བསམ་གི་འདུག་དེ། ངའི་གཞས་དེ་ཞེ་དྲག་མ་བཏོན་ན་ཁོ་རང་ཚོ་གསར་པ་ཁྱད་མཚར་བཏང་དེ་ང་ཚོ་ཞེ་དྲག་སྦྱང་མ་སྦྱང་གི་ཡོད་མ་རེད། ཨོར་ཏུམ་འཁྲབ་ཤེས་ཡོད་རེད་བ། འོ་འདི་ཡང་ང་རང་ང་རང་སི་ཀིལ་སྟོན་འཁྲབ་གི་ཡོད་རེད་མ་གཏོགས་དེ་ག་ལ་མི་ཁ་ཤས་དགའ་ནས་སྐྱིད་པོ་བྱུང་གི་ཡོད་རེད་བ། འོ་འདི་རེད་མ་གཏོགས་གཞན་ང་རང་གཞས་ཤེས་པ་འདི་ཚོ་ཡོད་དེ་ཚོ་ངས་དཔེ་ཁོ་ར་སྐོར་ར་ཁྱད་མཚར་དང་གཏམ་ཡིན་གཡུག་གུར་ད་དེ་ནི་བྱིས་ནས་ཀྱང་ཚ་གུར་ཨོ་རྡོབ་རྡོབ་ཁར་པོ་ཐར་རི་ཤ་སང་ཨེན་ཊར་ཊེན་ཧ་གོ་སོང་། འོ་འདི་རེད། ཁ་ཤས་འདུག་ཨ། ཕྲག་དོག་དེ་འདྲ་གི་ནི་གཞས་འདི་ཚོ་ང་ཚོ་ཤེས་ཡ་གཞས་འདི་ཚོ་བཏང་གི་མི་འདུག་ཨ། ད་ང་ཚོ་ཁྱད་མཚར་ཁྱད་མཚར་དང་འཁྲབ་གུར་བ་མི་ཚེ་རང་ཅག་ཡིན་པ་ག་ལ་གཡུག་ཡ་གྲིས་ཁྱད་མཚར་དེ་ཡོད་དུས་མ་མི་མཐོ་དམན་དེ་འདྲ་བཟོ་གུར་བ། འདི་ཡིན་དུས་ཙམ་པ་ཁ་ཤས་ཡང་འདི་ག་ལ་ཡང་དམིགས་བསལ་རེ་བ་ལངས་འདི་འདུག་ཨ། དཀོན་མཆོག་གསུམ་དེང་སང་། ཨང་ཀལ་ཨན་ཊི་དེ་འདྲ་ཡི་དཀོན་མཆོག་སོ་སོ་ཁྲ་མ་ཤེས་ན་ཕ་ཆོས་དེ་ཡིན་མདོག་ཁོ་ཁྲེལ་ཏེ་འདི་ལ་དམིགས་བསལ་ལངས་ཡང་བྱེད་བ། འདྲ་མ་འདྲ་བཤད་མཁན་དེ་འདྲ་འདུག་བ། ངས་ཁ་ཐུག་ལ་ད་བཤད་ཡ་གལ་མི་འདུག་ར། ཁ་ཐུག་བཤད་ན་ངས་འདི་མཐོང་གི་འདུག་བ། རྡོབ་རྡོབ་དཀར་པོ་ཡི་དེ་ད། ད་ལྟ་བསྡད་ཡོད་དོ། འདི་རེད་བ། འོ་ནས་བཟང་པོ་ཆོག་རུང་ནས་སྐྱིད་པོ་ཆོག་རུང་ག་རེ་ཡིན་ན་མེད་ན། སོ་སོ་འཁྲབ་ཤེས་མེད་ན་མི་ལ་ཆ་རེ་གི་ཡོད་མ་རེད། མི་གི་འཁྲབ་སྟོན་དེར་མི་མང་པོ་ཞིག་དགའ་བསྡད་དེ་ཁ་ཤས་འདི་བེ་ར་སོ་སོའི་སྣང་བ་མ་རེད། ཆ་རེ་རེ་རྒྱབ་ཁ་མཚར་དེར་བྱས་འདུག་བ། བོད་པ་ཁ་ཤས་འདི་འདྲ་ཡོད་རེད། ཡིན་ནའི་ཁོ་རང་ན་ཚ་རེད་བསམ་པའི་བྱ་བཤད་རེད། ཧུ་ནས། འོ་འདུག་ཟིན་ད། ལགས་སོ། ཨ་ནི་ད་ག་རེ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དྲོ་བདེ་ལེགས་ཚང་མ་ལོ། ཆེ་གི་ཡུན་རིང་ག་ཕན་ངེས། ཨ་ནི་དེ་པོ་ལི་རྩེ་ཐང་ལ་དེ་ང་རང་སའུ་ཐི་ཕྱོགས་ལ་ཡ་ཨ་ནི་ཕན་ངེས་ཨང་ཀལ་ཚང་མ་ལོ་ལ། ཨ་ནི་ཆེ་གི་ཡུན་རིང་ག་ཕན་ཡོད་དང་ཨ་ནི་རྒྱ་གར་ས་ཐོག་ནས་ཕན་ངེས་བྱོས་ར་སི་ནེ་ས་ཐོག་ནས་ཕན་ངེས་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་གི་སྐུ་མདུན་བསྟན་རག་བུ་ལས་ས་བཀྲ་ཤིས་བདེ་ལེགས་ཡོད་དང་དུས་གསུམ་བདེ་ལེགས་ཚང་མ་ལོ་ལ། དཔེ་སྐྱིད་པོ་འདུག་ད་འོ་ན་ཚང་མ་ཡག་པོ་རྩེ་གི་འདུག་དེ་རེད། Best of luck. ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་བོད་མི་རྣམ་པ་ཚང་མ་ལ་ཡ་ནི་ཕྱི་གི་ཆོས་ལུགས་ཁག་ནས་ཕེབས་མཁན་དང་ཨ་ནི་སྤྱི་བཏང་གི་ང་རང་ཚོ་དུ་བ་ལས་ཨ་ནི་བཞུགས་མཁན་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ཡོད་ནི། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ། སྔ་དྲོ་བདེ་ལེགས་ཞུ་ཡ། ད་རིང་ངས་དེ་ཐད་གཏོང་ཐོན་དགོས་ཅིག་ཏོག་ཙམ་བྱུང་སོང་། རྣམ་པ་ཚོ་ཐད་གཏོང་ཐོན་དགོས་དེ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་རྣམ་པ་ཚོ་ཞུ་ཡ་གང་ཡིན་ཟེར་ན། ད་ལྟ་དེ་ལ་ཡ་ཨ་ནི་སྤྱིར་བཏང་དཀོར་རྫས་ཟ་མཁན་མང་པོ་ཞིག་སླེབས་བསྡད་འདུག་དཀོར་རྫས་ཟ་མཁན་མང་པོ་ཞིག་སླེབས་བསྡད་དུས་ཙམ་པ་ལ། ད་ད་ལྟ་སྤྱིར་བཏང་རྩིས་ཞིབ་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ན། རྣམ་པ་ཚོ་ཁ་ཤས་ཀྱིས་ནི་དཀོར་རྫས་ཟ་མཁན་ལ་ད་སྦྱིན་བདག་ཐོན་ཡ་ད་ཅིག་གནས་ཚུལ་སོ་སོ་གི་ཚོར་བ་ལ་བསམ་གྱི་ཡོད་རེད་བ། སྦྱིན་བདག་ཞིག་ཐོན་དགོས་བསམ་པའི་དེ་འདྲ་བསམ་ཡོང་དུས་ཙམ་པ་ལ། ཨ་ནི་ངའི་བསམ་པ་ལ་ག་རེ་འདུག་ཟེར་ན། ད་ལྟ་སོ་སོའི་ཕ་མ་དང་སོ་སོའི་པཱ་ལགས་དང་ཨ་མ་ལགས་དང་སྤྱིར་བཏང་སྤུན་ཀྱག་དང་གནས་ཚུལ་འདི་ཐ་ནས་གྲོང་ཁྱེར་ནང་ནས་ད་མང་པོ་ཞིག་ཡོད་རེད་བ། སོ་སོའི་སྤུན་ཀྱག་སྤུན་ཀྱག་གང་ཅི་ནས་ད་གྲོངས་ཏེ་འགྱོ་དང་ཨ་ནི་ཁ་ཤས་དེ་ལོ་མཆོད་དང་ཞག་49་ཟེར་ཡ་ད་དེ་མང་པོ་ཞིག་ཡོད་རེད་བ། དེ་འདྲ་ཞིག་ད་སླེབས་བསྡད་ཡོད་དུས་ཙམ་པ་ལ། ད་རྣམ་པ་ཚོ་ནས་ཞུ་ཡ་གང་ཟེར་ན། གལ་སྲིད་ཨ་ནི་དམིགས་བསལ་གྱི་ཞུ་ཡ་དེ་ག་ཟེར། ད་ད་ལྟ་ཕ་གི་ལ་ཡ་ང་ཚོའི་རྣམ་གྲོལ་གླིང་མོན་ཊེ་སོ་རི་རྣམ་གྲོལ་གླིང་དགོན་པ་ཡོད་རེད་བ། རྣམ་གྲོལ་གླིང་རྙིང་མ་དགོན་པ། ཕ་གི་ད་ལྟ་གོལ་ཌེན་ཊེམ་པལ་ཟེར་གྱི་འདུག་དེའི་རྒྱབ་ལོགས་ལ་ད་ལྟ་མཆོད་རྟེན་ཅིག་བཞེངས་ཡོད་རེད། མཆོད་རྟེན་མི་འགྱུར་རྡོ་རྗེ་ཟེར་ཡ་ཅིག་འོ་མཆོད་རྟེན་མི་འགྱུར་རྡོ་རྗེ་ཟེར་ཡ་ཅིག་དེ་བཞེངས་རྒྱུ་དེ་ལ་མང་པོ་ཞིག་སྨོན་ལམ་རྒྱག་ག་སླེབས་བསྡད་ཡོད་རེད། ད་ཕྱོགས་གཏོགས་ཁག་ག་ས་ག་ནས་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཞིག་སླེབས་བསྡད་དུས་ཙང་ད་ངའི་བསམ་ཚུལ་ག་རེ་གསུངས་འདུག་ཟེར་ན། ད་ཁ་སང་ང་ལ་གཅིག་གིས་མངགས་སོང་ར། ཅིག་དང་དེ་འདྲ་ཅིག་ཡོད་ཟེར་ཅིག་བཤད་ཀྱི་འདུག་ར། ག་རེ་ཡོད་ཟེར་ན། གལ་སྲིད་འདི་བ་ལ་ཨ་ནི་སྐོར་ར་ཕེབས་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་རྣམ་པ་ཚོ་གི་སྦྱིན་བདག་རེ་ཐོན་ཡིན་ན། ཞོགས་ཇ་སྦྱིན་བདག་རེ་ཐོན་ཡིན་པ་ན། ཞོགས་ཀས་ད་ག་རེ་ནས་པུ་རི་དང་ཨ་ལུ་བྱས་ཆག་བྱས། ཨ་ནི་འདི་མ་ཟད་འབྲས་སིལ་དང་ཆག་འདྲ་པོ་དེ་འདྲ་ཡིན་པ་ཡིན་ན། དེ་འདྲ་སྐྱེལ་ཡ་རྩིས་གཞི་འདྲ་པོ་ཡོད་ན། ཁྱོད་རང་ཚོ་གི་ཐོག་ནས་ད་ཕ་མའི་ཐོག་ནས་ཕ་མ་གྲོང་ཁྱེར་ཐོག་ནས་སྦྱིན་བདག་ཐོན་ཡ་དང་མི་མང་འདུག་ཟེར་ནས། ཡང་མ་ཟད་སོ་སོའི་སྤུན་ཀྱག་གི་ཁོངས་ནས་འདུག་ཟེར་ཡང་སྦྱིན་བདག་ཐོན་ཡ་དང་། ཅག་ཅིག་གི་ན་ཚ་ཡོད་པའི་སྒང་དེ་འདྲའི་སྒང་ལ་ཡང་ཅིག་དེ་དྲག་ཡ་དང་དེ་འདྲའི་ཐོག་ཡང་མི་གི་སྨོན་ལམ་དང་དེ་ཐོག་ལ་ཡང་དེ་གི་ཐོག་ནས་སོ་སོ་གི་ཐོག་ནས་ཡང་ཅིག་ཡག་པོ་ཅིག་རེད་ན་བསམ་ནས། དེ་གི་རྩིས་གཞི་ཡང་སོ་སོ་གི་སྦྱིན་བདག་ཐོན་ཡ་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་གི་སྦྱིན་བདག་དེ་ཐོན་ཡིན་པ་ན། ད་ལྟ་ཕ་གི་རྣམ་གྲོལ་གླིང་དགོན་པ་ལ་ཁོ་རང་དུས་དཀོར་རྫས་ཟ་མཁན་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་སྦྱིན་བདག་ཐོན་ཡ་ཡིན་མིན་ན། ཞོགས་ཇ་དང་དེ་འདྲའི་ཐོག་ལ་ཧོ་འདུག་སེ་ངས་ཞུ་གི་ཡོད། ཨ་ནི་གལ་སྲིད་ཞོགས་ཇ་སྦྱིན་བདག་ཐོན་པ་ན། ཞོགས་ཇ་ལ་སྣ་ཁ་གཉིས་འདུག་རེད་བ། གཅིག་གང་ཡིན་ཟེར་ན་པུ་རི་དང་ཨ་ནི་ཨ་ལུ་འདྲ་བྱིན་པ་ན་སྒོར་མོ་5500་ཙམ་རེད་ཤག་ཨ་ནི་ཇ་ཞིག་འོ་ཇ་བྱས་པུ་རི་བྱས་ཨ་ལུ། འོ་དེ་རེད་ཤག་རེད་བ། འོ་འདུག་སེ། ཨ་ནི་སྤྱིར་བཏང་གི་ཡང་སྒོ་ང་ར་ཅིག་འདི་ཡིན་པ་ཡིན་ན། སྤྱིར་བཏང་དཔེ་ཙེ་དཔེར་ན་ཆ་བཞག་ན་སྒོ་ང་ར་ཅིག་ཡིན་པ་ན་དཔེ་བཞག་6500་ཙམ་ཡོད་ས་རེད། འོ་དེ་འདྲའི་འདྲ་པོ་ཞིག་ཨ་ནི་སྤྱིར་བཏང་གི་ད་ལྟ་འདི་ཡང་འབྲས་སིལ་དང་འདུག་སེ་ནས་ཡང་ཅིག་གསོལ་ཇ་འདུག་སེ་ཡིན་པ་ཡིན་ན། འབྲས་སིལ་དང་གསོལ་ཇ་ལ་ཡང་མེག་སི་མམ་སྒོར་མོ་7000་ཙམ་ཡོད་ས་རེད། ད་ཇ་དམ་ཆེ་དེ་ན་མེག་སི་མམ་ཀབ་100་དང་ལྷག་ཙམ་ཐོན་གྱི་རེད་བ། ཀབ་ཆུང་བ་དེ་རེད་བ། 100་ལྷག་ཙམ་ཐོན་གྱི་རེད་བ། འོ་འདུག་སེ། ཨ་ནི་འདི་རེ་ཞིག་འབྲས་སིལ་ལ་དཀར་ཆུ་དང་དེ་འདྲ་མང་པོ་ཞིག་ཨ་ནི་དེ་ཚོ་གེས་དང་དེ་འདྲ་གོང་ཆེན་པོ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་སྲིད་དེ་རེད་བ། འོ་དེ་འདྲ་ཞིག་ནས་ཡང་སོ་སོ་བཟོས་མ་ཐུབ་པ་བྱས། དེ་འདྲ་ཡང་སོ་སོའི་ཕ་མའི་ཐོག་ལ་ཡང་དེ་འདྲ་གན་ཕ་མ་གྲོངས་སྐྱོར་དང་ཇི་ལྟར་སོ་སོའི་སྤུན་ཀྱག་གྲོངས་སྐྱོར་དེ་འདྲའི་ཐོག་ལ་ཡང་ཨ་ནི་སྨོན་ལམ་དང་དེ་འདྲའི་ཐོག་ནས་དགོས་ཡ་དང་། ཨ་ནི་འདི་ཐོག་ལ་ཡང་མི་མང་འདུག་སེ་ནས་སྦྱིན་བདག་ཐོན་རྩིས་ཡོད་པ་ཡིན་ན། ཞོགས་ཇ་ཐོག་འདི་འདྲའི་སྦྱིན་བདག་ཐོན་རྩིས་ཡོད་ན། ཨ་ནི་འདི་བཟོ་ངེས་འདུག་ཞུ་ཡས་ངེས། ཨ་ནི་འདི་ཐོག་ལ་ཁྱེད་རང་རྣམ་པ་ཚོ་ཡང་ང་འདུག་སེ་ནས་བཟོས་ཐུབ་མི་འདུག་ད་ང་སྦྱིན་བདག་ཐོན་ཡིན་ན་སུ་ལ་འདི་ལབ་དགོས་བསམ། ཁ་ཤས་དེ་འདྲའི་ཁར་དེ་ངས་འདི་ལ་མ་དགོས་རེད་བ། དེ་འདྲའི་ཡིན་ན་འདི་འདྲའི་ཁར་དགོས་ཡ་གལ་མི་འདུག་འདི་བཟོ་ངེས་འདུག་གེམ་གསུམ་པ་རང་ལ་འདུག་རེད་བ། འོ་ན་ཁྱེད་རང་ཚོ་ག་འདུག་སེ་ནས་ཨ་ནི་པེ་ཤ་སྤྲད་པེ་ཤ་གི་ཐོག་ནས་འདུག་སེ་ཕུལ་ཐུབ་ཀྱི་ཡོད་ན། ཨ་ནི་ཁ་ལག་ཞལ་ལག་དེ་ཞོགས་ཇ་གི་ཞོགས་ཇ་འདྲ་པོ་དེ་སྦྱིན་བདག་ཐོན་ཡ་ཡོད་པ་རེད་ཤག་འདི་ཡང་སེམས་ཁྲལ་ཆུང་ནས་མི་འདུག་ཁྱེད་རང་བཟོ་ངེས་དེ་དཀའ་ལས་རྒྱག་མཁན་པ་ར་ཕར་ཕྱོགས་བྱས་ར་ཕར་ཕྱོགས་རེ་ཤན་དང་ཚང་མ་ཕར་ཕྱོགས་ཉོ་གི་འདུག་ཉོས་བྱས་ཨ་ནི་མོ་རང་བཟོས་བྱས་ཕ་གི་མཆོད་རྟེན་མི་འགྱུར་རྡོ་རྗེ་མདུན་ནས་འདུག་ཁྱེར་ནས་འགྲོ་ན་ཕ་གི་རང་ད་ལྟ་བཞུགས་ས་ཕ་གི་ཡོད་རེད། ཁང་པ་ཅིག་ཡོད་རེད། ང་རང་ཚོ་ད་སྐོར་ར་རྒྱག་དུས་ཉལ་ས་རྒྱག་ས་ཅིག་རེད། འོ་ད་ག་རང་ན་འདུག་སེ་ན་ད་པུ་རི་དང་ཇ་དང་འདུག་ཁྱེར་ནས་ཨ་ནི་མི་ག་ཚོད་སླེབས་པས་ན་ད་ལས་སྦྱིན་བདག་ཐོན་མཁན་དེ་གི་ད་ཁོ་རང་དེ་བག་ལེབ་དང་ཅིག་ཡོད་རེད་བ། ད་སྦྱིན་བདག་ཐོན་རྒྱུ་ཡོད་རེད། འབྲས་སིལ་ཡིན་ན་བག་ལེབ་ནི་ཅིག་ཡོད་རེད་བ། འོ་དེ་ཕ་གི་རང་ལ་སྟོན་བྱས་ཨ་ནི་མི་སྐོར་ཚད་ག་ཚོད་རྒྱག་ཡ་དེ་ཚང་མ་ལ་འདུག་སེ་ནས་ཞོགས་ཇ་འདུག་སེ་སྤྲད་གནང་གི་འདུག་འོ་འདུག་སེ་རེད། ཨ་འདི་འདྲའི་ཐོག་ལ་ཡང་སྦྱིན་བདག་ཐོན་མཁན་ཡོད་པ་ཡིན་ན། སོ་སོ་གིས་ཨ་ནི་ང་ལ་ལབ་རོགས་བྱེད། ངས་ཁ་པར་ནམ་བར་དང་པོ་ར་བཏང་གི་ཡིན། ཨ་འདི་ངའི་གི་ཕར་ཕྱོགས་འདི་ཁ་པར་ནམ་བར་དེ་སྤྲད་ཀྱི་ཡིན། ཨ་ད་བཟོ་ངེས་ཆོག་རོགས་ཁོ་རང་ཁ་པར་ནམ་བར་དེ་སྤྲད། ད་ལྟ་བར་དུ་ཁོ་རང་གིས་ཐེངས་ཁ་ཤས་ཤིག་བཟོས་གནང་ཤག་དེ་འདྲ་ཞིག་བཟོས་བྱས་མི་གི་མངགས་བྱས་འདུག་སྦྱིན་བདག་ཐོན་ན་འདུག་མང་པོ་ཞིག་ཐེངས་མ་གཉིས་བཞི་ལྔ་ཞིག་འདུག་སྤྲད་གནང་ཤག་ཕ་གི་རང་ནས། འོ་འདི་ནས་ཤི་ཨ་ད་ལྟ་སྤྱིར་བཏང་རྣམ་པ་ཚོ་གི་འདུག་སྦྱིན་བདག་སོ་སོའི་སེམས་པའི་ནང་ལ་ཕ་མའི་གྲོངས་སྐྱོན་དང་ནི་སྤུན་ཀྱག་དང་གྲོངས་སྐྱོན་དེ་འདྲའི་ཐོག་ལ་ཡང་སྤྱིར་བཏང་གི་གནམ་གཤིས་དང་གང་ཅིའི་ཐོག་ནས་ཡག་པོ་ཡོང་ཡག་རྩིས་གཞི་གི་ཐོག་ལ་ཡང་སྦྱིན་བདག་ཐོན་ཡ་ཡིན་པས་ན། དགེ་བ་བཏང་ཡིན་ན་ཨ་ནི་དེ་འདྲའི་བཟོ་ངེས་འདུག་ཟེར་ངས་ཞུ་ཡ་ཡིན། ཨ་ནི་འདི་བཟོ་ཡ་འདི་ངས་གོང་དུ་ཞུ་ཡ་རེད་ཞིག་རེད། ཇ་དང་འབྲས་སིལ་བཟོས་ན་འབྲས་སིལ་ལ་དཀར་ཆུ་དང་བ་དམ་དང་སྣ་མིན་སྣ་ཚོགས་ཤིག་བླུགས་ར། འོ་འདི་བཟོས་པ་ན་སྒོར་མོ་7000་རེད་ཤག་རེད་བ། ཨ་ནི་འདི་ པུ་རི་དང་ཨ་ལུ་བྱས་ཨ་ནི་སྒོ་ང་རེ་བྱས་ཡོད་ན། ད་སྒོ་ང་བྱེད་དུས་ཙམ་པ་ད་སྒོ་ང་དེ་གོང་ཆེན་པོ་རེད་བ་བསམ་བློ་བཏང་ན། ད་སྒོ་ང་དེ་བྱེད་དུས་ཙམ་པ་ལ་དེ་ཝེཇ་མིན་པ་རེད་བ་ཆགས་ཡོད་དོ། ནོན་ཝེཇ་འདྲ་བོ་ཆགས་ཡོད། ད་ཝེཇ་བཤད་རྒྱུ་ཡིན་པས་ན་ཨ་ནི་དེ་ཡང་ད་ཨ་ལུ་དེ་ཨ་ལུ་སབ་ཇི་བྱས་ཅ་ན་བྱས་དེ་པུ་རི་ཆ་ར་བ་ཡིན་པས་ན་དེ་ལ་སྒོར་མོ་སྤྱིར་བཏང་དེ་རེད་ཤག 5000་5000་ཙམ་རེད་ཤག་འོ་འདུག་སེ་ད་པུ་རི་ཡས་ནི་ཡོད་པ་རེད་བ། འོ་འདུག་སེ་བྱས་5000་ཙམ་ཤག་ད་གཅིག་5000་ཅིག་ཌི་སི་དེ་ཡིན་པ་ན་སྒོར་མོ་700་ཙམ་ཤག་རེད་བ། ཨ་ནི་ད་ནི་པུ་རི་དང་ཅ་ན་བྱས་ཨ་ནི་ཆ་ཡོད་རེད། གཅིག་དེ་བྱས་གཅིག་ཨ་ནི་ཌི་སི་དང་ཇ་ཅིག་ཡོད་རེད། ད་ཇ་མངར་མོ་རེད། ཇ་བོད་ཇ་ཡིན་ན་བོད་ཇ། མངར་མོ་ཡིན་ན་མངར་མོ། ཡང་འདི་ཟེར་ན་ཇ་བོད་ཇ་དང་མངར་མོ་གཉིས་ཀ་བྱས་པས་ན་ཡང་སྤྱིར་བཏང་འདི་རེད་ཤག་སྒོར་མོ་ཕལ་ཆེར་ད་དེ་ངས་ལབ་ཡ་དེ་ཟེར་ན་མ་ཟེར་ལ་ཡ་ཁ་སང་ཌི་སི་དང་འདི་བཟོས་པས་ན་སྒོར་མོ་700་ཙམ་འགྲོ་གི་འདུག་ཨ་ནི་སྤྱིར་བཏང་གི་ཕར་ཕྱོགས་དེ་བྱས་པས་ན་སྒོར་མོ་ཇ་དང་མཉམ་དུ་བྱས་པས་ན་སྒོར་མོ་5500་རེད་ཤག་འོ་འདུག་སེ་ཤག་ད་པུ་རི་དང་ཨ་ལུ། ཇ་བོད་ཇ། ཡང་ཌི་སི་དང་ཡང་ཇ་བོད་ཇ། འོ་འདུག་སེ་མེད། ཌི་སི་དང་ཇ་བོད་ཇ་ཡིན་ན་སྒོར་མོ་700་ཙམ་ཤག་ཨ་ནི་ཨ་ལུ་དང་པུ་རི་བྱས་ཇ་བོད་ཇ་ཡིན་ན་སྒོར་མོ་5500་ཙམ་ཤག་འོ་འདུག་སེ་ཤག་ཨ་ནི་གལ་སྲིད་འདི་འདྲའི་ཐོག་ལ་རྣམ་པ་ཚོ་ཡང་སོ་སོ་གི་སྤུན་ཀྱག་ནད་པ་དང་སྤྱིར་བཏང་ཡང་དེ་ད་ལྟ་སྐོར་ཚེ་ལས་བྱེད་སྤུན་ཀྱག་ནད་པ་ཡིན་པ་དང་ཡང་ཕ་མ་གྲོངས་རྒྱུ་ཕ་མ་གྲོངས་ནས་ལོ་འགྲོ་ཡ་ལོ་མ་འགྲོ་ཞེས་ལོ་འགྲོ་ཡ་དེ་འདྲ་ཡིན་པ་ན་དྲང་ཡང་གང་ལྟར་དེ་འདྲའི་ཐོག་ལ་ཡང་ཇི་ལྟར་བསམ་བློ་བཏང་བྱས་དེ་འདྲའི་མི་མང་དུ་སྐོར་ཚེ་ཕན་ངེས་དེ་ཚོ་ལས་དུ་ཇི་ལྟར་ཐོན་པ་ན་ཅིག་ཡག་པོ་འདུག་བསམ་པ་དྲན་པས་ན་བཟོ་ངེས་དང་དེ་འདྲ་འདུག་གོང་ཚད་ངས་ཞིག་གོང་དུ་ཞུས་བཞག་ཡིན། ད་ག་རེད་ཤག་ཁྱེད་རང་ཚོས་པེ་ཤ་བཏང་ཡིན་མ་ཤེས་བཟོ་ངེས་ཕར་ཕྱོགས་མིན་པའི་མི་ཚང་དེ་ག་བཟོས་བྱས་སྐྱེལ་ག་འགྲོ་གི་འདུག་སྐྱེལ་བས་ན་ཁྱེད་རང་མིང་ཐོར་འདུག་སྐྱེལ་དགོས་རེད་བ། ཕ་གིར་སྤྲད་དེ་ཁྱེད་རང་མིང་ཐོར་སྤྲད་དགོས་རེད། ཨ་ནི་སྤྱིར་བཏང་གི་འདུག་ཁྱེད་རང་སུ་ཡིན་མེད་དེ་མིང་དེ་བྲིས། ཨ་ནི་དེ་ང་ཚོ་དེ་ག་ལ་གསལ་བཤད་བྱེད་ཤེས་ག་རེད། ཨ་ནི་དེ་འདྲ་ཞིག་སྨོན་ལམ་རྒྱབ་ཤོག་རེ་བྱེད་ཟེར་ནས་འོ་འདུག་སེ་རེད། ལགས་སོ། ཨ་ནི་ད་རེད་རྣམ་པ་ཚོ། ཨ་ནི་ད་ལྟ་དེ་དེ་འདྲའི་ཡང་སོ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 ་བཟོས་མ་ཐུབ་ཀྱི་འདུག་སེ་མི་ལ་ང་ཡ་ཡིན་པས་ན་གོང་ཚད་དེ་ངས་ཞུས་སོང་། འོ་དེ་རེད། གོང་ཚད་དེ་ག་རེ་ཟེར་ན། དེ་ད་དེ་ཨ་ལུ་དང་ཇ་བོད་ཇ། ཨ་ནི་དེ་ཇ་མངར་མོ། དེ་ནི་ག་རེ་ཡིན་མིན་ནི་དེ་གཉིས་ནང་གཅིག་རེད་བ། དེ་ཚོ་གཉིས་ནང་ག་རེ་དགོས་ཡིན་མིན། ཨ་ནི་སྒོར་མོ་དེ་རེད་ཤག་སྒོར་མོ་5500་རེད་ཤག་ཨ་ནི་བྱས་ན་ཌི་སི་དང་ཡང་དེ་ཇ་བོད་ཇ་མངར་མོ་ག་རེ་ཡིན་དེ་དགོས་ཡིན་ན་སྒོར་མོ་དེ་ཕལ་ཆེར་700་ཙམ་རེད་ཤག་འོ་དེ་ཚོའི་བར་ག་རེ་ཁྱད་པར་ཟེར་ན་ཌི་སི་དེ་ནང་ལ་ཡང་དེ་མར་དང་ཡང་དེ་ཞེ་པོ་བཅུག་ར་ག་རེ་ཟེར་དེ། ཀ་ཇུ་དང་བ་དམ་དེ་ཚོ་གོང་ཆེན་པོ་རེད་འདུག་བ་དམ་ཀ་ཇུ་ཟེར་དེ་ཚོ། འོ་དེ་གི་ཁོ་གཉིས་བར་ལ་ཁྱད་པར་དེ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་དེ་འདྲའི་ངང་ཡོད་ན་ཨ་ནི་ངའི་ཁ་པར་ནམ་བར་བཏང་ཡིན། དེའི་ནམ་བར་སྒང་ལ་དེ་ཁྱེད་རང་ཚོ་ཁ་པར་བཏང་རོགས་བྱེད། ཨ་ནི་ཁ་པར་དེ་ངས་ད་ལྟ་ངས་སྤྲད་ཡོད་སྤྲད་ཡོད་ལ། ཁ་པར་དེ་ངའི་ཁ་ནས་ལབ་ཡོད་ན་9805060888། 9809068888། འོ་འདུག་སེ་རེད། བརྒྱད་ལ་སྟེ་བརྒྱད་གསུམ་མེད། 81 82 83 888 རོ། ད་ཡ་ད་དུང་བསྐྱར་ནས་ཉན་རོགས་བྱ། ཁ་པར་ནམ་བར་ཁ་སང་9809068888། འོ་འདུག་སེ། 9805060888། འོ་འདུག་སེ། ཧ་གོ་སོང་། འོ་འདུག་སེ་རྣམ་པ་ཚོ། ཨ་ནི་ངེད་ཀྱི་ཐོག་ནས་ཨ་ནི་འདི་ཕར་ཕྱོགས་ངའི་ཕར་ཕྱོགས་འདི་ལ་འབྲེལ་བ་ཕར་ཕྱོགས་ད་ལྟ་ཁོ་རང་གི་དུས་རྒྱུན་དུ་ཁོ་རང་བཟོས་ནས་མི་མང་འདུག་སེ་སྤྲད་ཡོད་རེད་བ། ཁྱེད་རང་ཚོ་གི་སྦྱིན་བདག་དོན་སྦྱིན་བདག་དེ་དོན་གཅོད་དེ་གི་མིང་འདི་ལབ་བྱས་ནས་མོ་རང་འདུག་སེ་སྤྲད་ཡོད་རེད། འོ་འདི་སྤྲད་དེ་ཨ་ནི་ཕ་གི་ལ་སྤྱིར་བཏང་སྐོར་ཚད་ཀྱང་ག་ཚོད་མེད་ཁོ་རང་ཚོ་ཆོས་པས་ནས་དེ་གའི་རྩིས་ཤིག་གི་ཆོས་བརྒྱུད་ཚང་མས་ཀྱི་སྨོན་ལམ་ཞིག་བརྒྱབ་སྟེ་བྱིན་རླབས་དེ་ཁྱེད་རང་ཕ་མ་དང་སྤུན་ཀྱག་སུ་ཡིན་ནའི་ད་དེ་ལས་ཕན་ཐོགས་ར། ཨ་ནི་ནད་པ་བྱས་ནས་ན་ཚ་བྱས་ཡོད་མཁན་བྱས་ནས་ཁོ་རའི་ན་ཚ་དེ་ལས་ཕན་ཞིག་ཐོགས་ར། ཁོ་ཚོ་སྨོན་ལམ་ཞིག་རྒྱག་འགྲོ་ར། འོ་དེ་འདྲའི་རྩིས་ཤིག་ངས་ད་ལྟ་ད་རེས་ཐད་གཏོང་ནང་ཐོན་དགོས་དེ་རྒྱུ་མཚན་འདི་ཐོག་ལ་ཡིན། ཨ་ནི་རྣམ་པ་ཚོ་དེ་འདྲའི་གི་སྦྱིན་བདག་ཐོན་ཚུལ་ཡོད་ཐོན་ཡག་དེ་འདྲའི་སོ་སོའི་སེམས་ལ་ནུས་འདོད་པ་ཡོད་ན་ཨ་ནི་བཟོ་མཁན་ཕ་གི་རང་འདུག་ཨ་ཁྱེད་རང་ཚོ་གི་དངུལ་གནང་ན་མོ་རང་གི་འདུག་བཟོས་བྱས་སྐྱེལ་ག་འགྲོ་འདུག་ཨ་འདི་ཕ་གི་ཆོས་སྐོར་ར་རྒྱག་མཁན་ག་ཚོད་ཡིན་ན་ཁོ་རང་ཚོ་ཞིག་ཕན་འགྲོ་ར། ཨ་ནི་ཁྱེད་རང་ཚོ་ཡིན་ནའི་ཕ་མ་གི་ཐོག་ལ་ཡིན་ནའི་འདྲ། སོ་སོ་སྤུན་ཀྱག་ཐོག་ལ་ཡིན་ནའི་གང་ཅིའི་ཐོག་ནས་གྲོང་ཁྱེར་ག་འདྲ་ཞིག་ཐོག་ལ་ཡིན་ནའི་ཁོ་ལ་མི་མ་ཟད་ཅིག་སྐྱེ་བ་ཞིག་ཕན་པོ་ཞིག་ཡོང་གི་རེད་བ། འོ་འདི་ཤེས། ལགས་སོ། ཨ་ནི་སེམས་ངན་ན་ངས་ད་ལྟ་ཁ་པར་ནམ་བར་བཏང་ཞིང་མཉམ་དུ་དེ། ཨ་ནི་འདི་ཟེར་རེད། ཁ་པར་ནམ་བར་དེ་ངས་ཞུས་པ་ཡིན་པ། ད་ལྟ་9805060888། 9805068888། འོ་འདུག་སེ། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨོ་ཡ་ད་རེད།